དེ་རིང་ཞོགས་འོང་ཞེས་པ་ཞིག་ལ་དྲིས་ལན་རེད་ཨ། དེ་ལྟར་དུ་ཡིད་ལས་སོང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེ་བས་ཀྱི་ཆེད་དུ་ལས་དམ་པའི་གི་ཆོས་གང་ཞིག་གསན་ནས་དེ་ཉམས་སུ་བླང་བར་བགྱིའོ་སྙམ་པའི་གི། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གི་ཀུན་ཏུ་སྤྱོད་པ་རྣམས་ཀྱང་ལེགས་པར་གསལ་བཏབ་སྟེ་གསན་པར་གནང་བར་ཞུ། ད་དེ་རིང་འོང་གི་རིགས་ཚོ་ཆོས་གོས་གསར་པ་ཁ་ཤས་ཡོད་ས་རེད། དེ་ཡིན་དུས་དེ་ནས་ཁྱེད་རྣམ་པ་རྣམས་ཆོས་ཉན་ཤེས་ཀྱི་རེད། དང་པོ་ཉན་ཤེས་ན་དེ་ནས་ཉན་ན་ཡག་མོ་ཡོད་ལེ་རེད། ཉན་ཤེས་ཡོད་སོང་སོང་ན་ཡོད་ལེ་རེད་ལ། དེ་ད་ཉན་དུས་གཙོ་བོ་དེ་འདི་གི་ལེ་རེད། ད་དེ་རིང་ངས་ཆོས་ཀྱི་ཉན་རྒྱུ་འདི་རྒྱུ་མཚན་གཙོ་བོའི་གི་གཙོ་བོ་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཐོབ་གི། དེ་བས་ཀྱི་ཆེད་དུ་ལས་དེ་ནི་ང་རང་གིས་དམ་པའི་གི་ཆོས་དེ་ཉན་ལ། ཉན་པ་ཤེས་པ་དེ་ཚོ་ཐམས་ཅད་ཉམས་ལེན་ཚུལ་བཞིན་དུ་བསྟར་བར་བགྱིའོ་སྙམ་པའི་གི་སྒོ་ནས་ཉན་དགོས་པ་རེད། ཉན་རྒྱུ་གི་ཆོས་དེ་ལས་དེ་ནས་ཞེན་པ་བཞི་བྲལ་ཟེར་རྒྱུ་དེ་རེད། ཞེན་པ་བཞི་བྲལ་ཟེར་རྒྱུ་དེ་ཅི་འདྲ་ཞིག་རེད་ད་རེད་ཟེར་ན་ཡིན་ན། ཁྱོད་རང་གིས་ལུས་ཀྱི་ཆོས་བསྒྲུབ་ན་འདྲ། ཁ་གི་ཆོས་བསྒྲུབ་ན་འདྲ། ངག་གི་དེ་ནས་སེམས་ཀྱི་ཆོས་བསྒྲུབ་ན་འདྲ། མདོར་ན་ཆོས་སྒྲུབ་ལུགས་དེ་ཞེན་པ་བཞི་དང་བྲལ་སོང་ན་ཐར་པ་ཐམས་ཅད་མཁྱེན་པའི་གི་ཐོབ་བྱེད་ཀྱི་ལམ་མ་ནོར་བ་ཞིག་རེད། ཞེན་པ་བཞི་དང་མ་བྲལ་བ་ཡིན་ན་ཁྱོད་རང་གི་སྒྲུབ་ཟིག་གི་ཆོས་དེ་ལ་ཕན་ཐོགས་ཡོད་རེད་ཟེར་ན་ཅུང་ཟད་ཡོད་ལེ་རེད་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་དེ་འགྱུར་ལེ་མ་རེད་ཨ། དེ་ནས་རང་རང་སོ་སོ་གི་བློ་ལ་ཤོར་ལོ་ལྟ་གི་རེད། ད་དེ་ཡི་གི་ནང་ནས་གསུང་མི་དེ་རྗེ་བཙུན་འཇམ་པའི་དབྱངས་རེད། གསུང་ས་དེ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་རེད། གསུང་ལུགས་ཀྱི་དུས་ཚོད་དེ་ཁོ་རང་དགུང་ལོ་12་བཞེས་པའི་གི་ཚེ་ན་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྒྲུབ་པ་མཛད་པའི་གི་ཚེ་ན་གསུང་སའི་གི་ས་ཆ་དེ་ད་ལྟ་ས་གཞི་ཕུག་པ་དེ་ནས་ས་ཆ་གང་ནས་འཇང་དུ་བརྗོད་ས་དེ་ནས་དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་གཟིགས་ལས། ཚེ་འདི་ལ་ཞེན་ན་ཆད་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད། བདག་དོན་ལ་ཞེན་ན་བྱང་སེམས་མེད། འཛིན་པ་བྱུང་ན་ལྟ་བ་མེད་གསུངས་ལས། དེ་འདྲའི་གི་ཚིག་རྐང་བཞི་པོ་དེ་མར་གསུངས་ལེ་རེད་གསུངས་ལེ་རེད། ད་ཚིག་རྐང་བཞི་དེ་ཅི་བསྟན་དགོས་ལེ་རེད་ཟེར་ལེ་ཡིན་ན། མདོ་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་ཡོངས་སུ་རྫོགས་པ་དེ་ཚིག་རྐང་བཞི་པོ་དེའི་གི་ནང་དུ་ན་འདུས་ཏེ་རེད་གསུངས་ལེ་རེད། ད་ནི་ཁྱེད་རྣམ་པ་གི་གཟབ་གཟབ་བྱས་ནས་ཨ། ཚེ་འདི་ལ་ཞེན་ན་ཆད་པ་མེད་ཟེར་རྒྱུ་དེ་ཅི་རེད་ཟེར་ན། ཁྱོད་རང་གི་སྒྲུབ་རྒྱུ་གི་དགེ་བའི་རྩ་བ་དེ་ཁྱོད་ཅི་གི་ཆེད་དུ་སྒྲུབ་སྲོལ་ཟེར་ལེ་རེད། ཁྱོད་ཀྱིས་བདེ་མོ་རེ་བའི་གི་ཆེད་དུ་ཚེ་འདི་ལ་ནད་མེད་ཚེ་རིང་འོང་བའི་གི་ཆེད་དུ་དང་། ཡང་ན་ཕྱུག་པོ་རེ་བའི་གི་ཆེད་དུ། ཡང་ན་བདེ་བས་ཆོས་པ་རེ་གི་ཟེར་བའི་གི་ཆེད་དུ། ཡང་ན་ནི་བདེ་བས་ད་ཁྱོད་ལ་བསྟོད་པ་བྱེད་པའི་གི་ཆེད་དུ། ཡང་ན་ནི་དེ་ནས་ཁྱོད་རང་གིས་འོ་ད་དེ་འདྲའི་གི་སྒོ་ནས་སྒྲུབ་བསྡད་པ་ཡིན་ན་ནི། དེ་ནི་ཁྱོད་རང་གི་སྒྲུབ་བྱའི་ཆོས་དེ་ཆོས་རེད་ཡོད་མ་རེད་གསུངས་ནི་རེད། ད་ཆོས་རེད་དགོས་ན་དེ་ཅི་འདྲ་ཅིག་དགོས་ལེ་རེད་ཟེར་ན། ངེས་པ་ཅན་དུ་ང་ལ་ཤི་བ་ཕན་ཆད་དུ་ཕན་མི་ཅིག་དགོས་འདུག་གསུངས་ནས་དེ་དགོས་རེད་གསུངས་ནི་རེད། ཚེ་འདི་གི་བྱ་བ་དེ་ཅི་རེད་ན་རེད། དེ་ཚེ་འདི་དོན་དག་ཆེན་པོ་མ་ནི་ཟེར་ཡིན་ན་དེ་ཚེ་འདི་འདི་འདྲ་རེད་དེ་ལ། མི་ལུས་དེ་ནི་ཐོབ་དཀའ་མོ་རེད་ཡ། ཚེ་འདི་གི་དོན་དག་ཙམ་སྒྲུབ་ལེ་འདུག་ནི་དེ་ནི་འཕྲོ་བརླག་གཏོང་བ་བརྗོད་མ་རེད། འོ་ཡ། དེའི་གི་སྟེང་དུ་ཐོབ་དཀའ་ལས་ཀྱི་མི་ལུས་རིན་པོ་ཆེ་དེ། དེ་ནས་ཡུན་པོ་ནི་འདོད་མི་དགོས་མ། མི་རྟག་པ་མི་བརྟན་པའི་རང་བཞིན། དེ་ནས་འཆི་འགྲོ་བའི་གི་རང་བཞིན་རེད་ཡ། དེ་ནས་ཁྱོད་རང་གི་ཚེ་འདི་ཞེན་པ་དེ་སྤོང་དགོས་ཀྱི་གཙོ་བོ་དེ། དེ་ནས་མི་རྟག་པ་དེ་དང་དལ་འབྱོར་རྙེད་དཀའ་དེ་གཉིས་བསམ་བློ་གཏོང་གི་རེད། དལ་འབྱོར་རྙེད་དཀའ་ཟེར་རྒྱུ་དེ་ཅི་འདྲ་ཅིག་ཟེར་རེད་ཟེར་ན། ད་ཆོས་སྒྲུབ་ཆོག་ཆོག་གི་ལུས་རྟེན་དང་མི་སེམས་དེ་འདྲ་ཅིག་ལས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་ལེ་རེད། དེ་ནས་དེ་ཐོབ་དགོས་ན་དཀའ་མོ་རེད། དེ་སུ་དལ་ལེ་མ་རེད་ཟེར་རེ་ཡིན་ན། འཇིག་རྟེན་གྱི་ཁམས་ལ་ཡོད་པའི་གི། དེ་ནས་གཞན་དག་དེ་ཚོ་ཐམས་ཅད་ཆོས་སྒྲུབ་དགོས་ན་དལ་བའམ་ཁོམ་པ་ཡོད་མ་རེད་གསུངས་ལེ་རེད། དམྱལ་བ་དང་ཡི་དྭགས་དུད་འགྲོ། ཀླ་ཀློ། ལྷ་ཚེ་རིང་པོ་ལོག་ལྟ་སངས་རྒྱས་ཀྱི་སྟོན་པ་དཀོན་པ་དེ་ཚོ། ང་ཚོ་དེ་ཚོ་མེད་དུས་དེ་ནས་ཆོས་སྒྲུབ་པ་ལ་ཁོམ་རེད་ཟེར་ལེ་རེད། ཁོམ་པའི་གི་རྟེན་དེ་ན་ལས་དེ་ནས་མི་ཡིན་རྒྱུ་དབུས་ཤེས་རྒྱུ་དབང་པོ་ཚང་རྒྱུ་ལས་ཀྱི་མཐའ་མ་ལོག་པ་སངས་རྒྱས་བྱོན་པ་དང་དེ་ཡི་གི་ཆོས་གསུངས་པ་བསྟན་པ་གནས་པ་དེ་ཡི་གི་རྗེས་སུ་འཇུག་པ་གཞན་དེ་ནས་ཡོན་བདག་ལ་སོགས་པ་ཡོད་པའི་གི་ཆ་རྐྱེན་10་དེའང་དེ་ནས་ཁྱོད་རང་ལ་ཚང་བསྡད་རེད་གསུངས་ལེ་རེད། ད་ངའི་རིགས་ནང་འདྲ་ཡིན་ན་ཧ་ལམ་ཚང་ལེ་རེད། ཉིན་རེ་ཚེ་ཉིན་རེ་ཚེ་འོང་ཆོས་སྒྲུབ་རྒྱུ་སྤྲོད་མི་འདུག་ལེ་མི་ཚང་ལེ་རེད། དེ་ནས་ཚང་འདུག་དུས་འདི་རྗེས་མ་ཐོབ་དཀའ་མོ་རེད། རྒྱུ་ལ་བསམ་བློ་གཏོང་ན་དེ་ནས་རྗེས་མ་ཐོབ་དཀའ་མོ་རེད། དཔེ་ངོ་བོ་གྲངས་གང་ལས་བསམ་བློ་གཏོང་ན། ད་མདོར་ན་ངའི་རིགས་ནང་ལས་ཧ་ལམ་མ་སོང་ན་ཅིག་ཐོབ་བསྡད་ལེ་རེད། ཚོ་རེ་ལ་ཐོབ་ཡོད་མ་རེད། ཆོས་སྒྲུབ་ལུགས་ཀྱི་གོ་སྐབས་ཡོད་མེད་རེད། ད་དལ་འབྱོར་རྙེད་མི་རྙེད་ཟེར་འདིར། ཁྱོད་ཆོས་སྒྲུབ་ལུགས་ཀྱི་གོ་སྐབས་ཡོད། ཆོས་ཚན་ཡག་པོ་ཡོད། བཟོ་རྒྱུ་དེ་ཆོས་ཆོས་ཆོས་ཡིན་ན། ཁྱོད་ལ་དལ་འབྱོར་18་ཀྱི་ལྡན་པའི་མི་ལུས་རིན་པོ་ཆེ་ཟེར་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པའི་གི་མི་ལུས་དེ་ཡོད་ལེ་རེད། ཁྱོད་རང་ཆོས་སྒྲུབ་ལུགས་ཀྱི་གོ་སྐབས་མེད་ན་དེ་ཁྱོད་མི་ལུས་ཙམ་ཟེར་རྒྱུ་མ་གཏོགས་གི་ཁྱོད་མི་ལུས་དེ་དལ་འབྱོར་18་དང་ལྡན་པའི་མི་ལུས་ཀྱི་རིན་པོ་ཆེ་རེད་ཡོད་ལེ་མ་རེད། ངའི་རིགས་ཚོ་འདྲ་ཡིན་ན་ད་འདི་ན་ལས། སྐྱེ་བ་སྔ་མའི་གི་ལས་བཟང་པོ། བླ་མའི་གི་བཀའ་དྲིན། རང་རང་གི་བསོད་ནམས་ལ་བརྟེན་ནས་ཆོས་སེམས་ཅུང་ཟད་སྐྱེ་བའི་གི་དུས་སྐབས་འདི་ལ། གང་ན་བསམ་མནོ་གཏོང་དུས་ཡང་མ་འོངས་པ་ན་འདི་འདྲ་དེ་ཐོབ་གི་ཟེར་གི་ན་དཀའ་ལས་ཁག་པོ་དཔེ་མ་སྲིད་ལས་ཀྱི་རེད་དྲན་གི་དེ། ད་ངས་ཐོབ་ལས་དེ་འཕྲོ་བརླག་མི་གཏོང་ལས་དོན་གཉིས་གཉིས་ཀྱི་བྱ་བ་ཅིག་སྒྲུབ་གི་འདུག་གསུང་གི་ལ། ཕྱུག་པོ་རེད་རྒྱུ། འོ་ཡ། དཔའ་བོ་རེད་རྒྱུ། སྐད་གྲགས་ཆེན་པོ་རེད་རྒྱུ། དེ་ཚོ་གཅན་གཟན་ཞིག་བ་ལེ། དེ་ཀླུ་ཡི་ཡུལ་ལ་དེ་ནས་ནོར་བུ་རྫ་ལྟར་དུ་སྤུངས་བསྡད་ལེ་རེད་ཟེར་ལ་བཤད་རྒྱུ་ལེ། དེ་གཅན་གཟན་དུད་འགྲོ་ལ་བ་ཕྱུག་པོ་ཡོད་ལེ། དེ་དཔའ་བོ་སྟག་གཟིག་དེ་ཚོ་ཐམས་ཅད་ང་ཚོ་མི་འོ་གྲོན་འདུག་གི་ལེ་ཡོད་ལེ་རེད་ལ། ད་མི་གི་སུ་གཅིག་ཞིག་མ་གཏོགས་ཟིག་མི་ཞིག་ཟིག་མ་གཏོགས་ཟིག་མི་གི་ནང་ལ་མི་བཟང་པོ་དེ་ཚོ་ཞིག་ཟིག་མ་གཏོགས་ཟིག་དེ་ཅི་རེད། དེ་ནས་དོར་ན་ཕན་ཐོགས་ཡོད་མི། མ་དོར་ན་ཉེས་དམིགས་ཡོད་མི་གི་བྱ་བ་དེ་ཅི་རེད་ཟེར་ལེ་ཡིན་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཐོབ་ཚར་དུས། ད་དེ་ཐོབ་ན་ཕན་ཐོགས་ཡོད་ལ། དེ་སྒྲུབ་དགོས་ལུགས་ཀྱི་ཨ་ན་མ་ན་དེ་ཅི་རེད་ཟེར་ན། ད་ང་ཚོ་སྐྱེ་བ་ཕྱི་མ་ལ་འགྲོ་དགོས་རྒྱུ་གཏན་འཁེལ་རེད། སྐྱེ་བ་ཕྱི་མ་ལ་འགྲོ་དགོས་རྒྱུ་གཏན་འཁེལ་ཡིན་དུས་ཕྱི་མའི་གི་འགྲོ་ཞིག་དོན་དག་ཅིག་སྒྲུབ་དགོས་ལེ་རེད་གསུངས་ལེ་རེད། དེ་ངེད་རིགས་ཚོ་འདྲ་ཡིན་ན་ད་དལ་འབྱོར་འདི་རྙེད་འདུག་དུས་འོང་དལ་འབྱོར་འདི་ལ་བར་ཆད་འདྲ་བྱེད་ཚེ་གཙོ་བོ་དེ་ཁ་པར་འདི་རེད་ཡ་ལེ་རེད། དེ་རིང་ཁ་སང་འདྲ་ཡིན་ན། དེ་ནས་མི་དགོས་དགུ་དགོས་ཀྱི་ཁ་རྒྱུ་ལེ་རེད། མི་དགོས་དགུ་དགོས་ཀྱི་ཁོ་རྒྱུ་ལེ་རེད། དེ་མི་རིགས་དགུ་རིགས་རེད་རྒྱུ་ལེ་རེད། མི་རིགས་དགུ་རིགས་རེད་ཡིན་ན་མི་དྲན་དགུ་དྲན་དྲན་ཡོང་ལེ་རེད། མི་དྲན་དགུ་དྲན་དྲན་ཡོང་ལེ་ཡིན་ན་དེ་གཞན་དང་མི་ཤེས་དགུ་ཤེས་ཀྱི་དམྱལ་བ་འདྲ་མི་འདྲ། ཡི་དྭགས་ཀྱི་ལུས་འདྲ་མི་འདྲ། དུད་འགྲོ་གི་ལུས་འདྲ་མི་འདྲ་ལེན་ལེ་རེད། དེ་གནའ་སྔ་ཞིག་གི་མི་ལས་ཀྱང་ད་ལྟ་ང་ཚོ་གི་སྣང་བའི་ལེ་ལོ་དེ་བརྒྱ་འགྱུར་སྟོང་འགྱུར་ལས་བྱེད་ས་མང་ཆེ་ལེ་རེད། དེ་ནས་གློག་བརྙན་ཟེར་མིན་འདྲ་ལེ། ཁ་པར་ཟེར་མིན་འདྲ་ལེ། ད་ཅི་ཞིག་མདོར་ན་རང་རང་སོ་སོ་ལས། དེ་ནས་ཅི་ཟེར་གི་ལེ་རུ་སྒོ་མགོ་སྐོར་རྫས་རེ་རེ་འགི་དུས་དེ་དེ་ཚོ་གི་སྐབས་ལ་ཡིན་ནའང་ཁྱེད་རྣམ་པ་རྣམས་དྲན་ཤེས་འདྲ་བསྟེན་ཐུབ་ན་ཡག་པོ་ཡོད་ལེ་རེད། ཆུ་ཚོད་རེ་རེ་ཚེ་སྐར་མ་5་རེ་ཚེ་ཚེ་ཚ་ཨ་ཡི་ང་རང་ལས་ཆོས་སྒྲུབ་ལུགས་ཀྱི་གོ་སྐབས་ཡོད་དེ་ཡར་མར་ནས་ཟེར་དེ་འདྲ་འདོན་དགོས་རྒྱུ། མི་དགོས་ལས་འདི་ནི་བལྟས་བསྡད་ན་ལྟ་ཐུབ་རྒྱུ་ནི་ཅི་ཡོད་ས་མ་རེད། རྫོགས་ཐུབ་རྒྱུ་ནི་ཅི་ཡོད་ས་མ་རེད། གལ་སྲིད་བལྟས་ན་ལྟ་བྱེད་དགོས་དགོས། ཕན་པ་བྱེད་མེད་མེད། སྒོར་མོ་བྱེད་ཟད་ཟད། གཉིད་བྱེད་ཟད་ཟད། དུས་ཚོད་བྱེད་རྫོགས་རྫོགས་ཟིན་མེད་ཡོད་ས་མེད་གི་སོང་སོང་འདྲ་མཛད་དོ། དེ་ཁྱེད་རྣམ་པ་རྣམས་ལ་ཕན་ཐོགས་ཡོད་ཀྱི་རེད། དེ་རིང་གི་དམིགས་བསལ་གྱི་ད་འོང་ང་ཚོ་དལ་འབྱོར་གྱི་བར་ཆད་བྱེད་མི་གཙོ་བོ་དེ། དེ་རང་རང་ལ་ཁྱེད་རྣམ་པ་རྣམས་ཆོས་སྒྲུབ་ལུགས་བར་ཆད་ག་ཚོད། དུས་ཚོད་དེ་ག་ཚད་ཅིག་བྱུང་དུས་དང་། ད་ད་ལོ་ན་ནིང་སྐལ་བ་བཟང་ཤོས་ཡིན་གསུངས་འདུག་ཅིག་མ་གཏོགས་ཡོད་མ་རེད་ངེད་རིགས་ནང་། དེ་མ་འོངས་པ་ན་ཁྱེད་རྣམས་ཀྱི་སྐལ་བ་བཟང་པོ་ཞིག་ཚེ་ཆོག་འདྲ་བཟོ་ཟེར་དེ་ཨེ་ཚེ་མི་ཚེ་རང་ང་རང་ཚོར་བསོད་ནམས་ཅི་ཚད་ཡོད་ཤེས་མ་རེད། དེ་ནས་རང་རང་སོ་སོ་གི་མདོ་ན་ཁ་ཚོན་ཞུས་པ་ནང་བཞིན་གྱི་ད་ཁྱོད་ཆོས་སྒྲུབ་ཟེར་ཡ་ཙུ་བའི་གོ་མི་སྙིང་ན་ར་ལེ་རེད་དེ། དེ་སྙིང་གི་ན་དཀའ་མོ་རེད་ཡ། རང་གི་གོ་སྐབས་རང་གིས་སྤྲད། རང་གིས་རང་ལ་ཁ་ཚ་བཟོ། རང་གིས་རང་ལ་བརྩེ་བ་བྱེད། རང་གིས་རང་ལ་ནུས་པ་ཅིག་བསྟན་ནས་དོན་ཡིན། དེ་ནས་དང་པོ་གི་ལྷ་ཆོས་ཟེར་བ་དེ་ཚེ་ཕྱི་མའི་ཡུལ་ལ་འགྲོ་དུས་ལག་པ་སྟོང་པ་ཞིག་ལ་འགྲོ་ནི་མི་དགོས་ལེ་ཀྱི། དེ་ནས་དང་པོ་གི་ལྷ་ཆོས་རེ་རེ་དེ་ནས་ཐམས་ཅད་ཚང་མ་ཞིག་འགྲུབ་བཏགས་གི་རེད། ད་ང་རང་ཚོ་གི་གནས་ཚད་དེ་ལས་མགོ་འཁོར་ས་རྣམ་པ་གསུམ་ཡོད་ལེ་རེད། གཅིག་དེ་གཉེན་ཉེ་འབྲེལ་ཅོ་ཅོ་མི་ལོ་ལ་མགོ་འཁོར་ལེ་རེད། ཕ་མ་མི་ལོ། བུ་རྒྱུད་མི་ལོ། བཟའ་ཟླ་མི་ལོ། ཉེ་རིང་ནང་མི་ལོ། ཁྱིམ་མཚེས་གྲོང་རོགས་མི་ལོ། ད་དེ་འདྲ་ཞིག་གཉེན་ཚན་ཇེ་རྫོགས་འགྲོ་ཞིག་རེད་ནོ། དེ་ཁྱེད་རྣམ་པ་རྣམས་འདྲ་ཡིན་ན་བུ་རྒྱུད་ཀྱི་ཆེད་དུ་གཉེན་ཚན་ཕལ་ཆེར་རྫོགས་ཟེར་ལ། འོ་ཡ། ཅིའི་ཕྱིར་ལ་རྫོགས་འགྲོ་རེད་ཟེར་ན། རང་རང་སོ་སོ་གི་ཟས། གོས། ཁང་པ། འོ། མིང་། གོ་གནས། སྐད་གྲགས། དེ་སོགས་ཅོ་ཅོ་ཐོབ་ན་སོང་རེ་བ་ཅིག་བྱེད་དགོས་དུས། ད་དེ་སོགས་ཅོ་ཅོ་ལས་འབད་རྩོལ་བཟོ་ལས། དེ་ནས་ང་ཚོ་གི་མི་ཚེ་དེ་འཕྲོ་བརླག་རེད་ཟེར་གཅིག་མགོ་སྐོར་གཏོང་ཟེར་གཅིག་གཅིག་དེ་ང་རང་ཚོ་གི་མི་ལུས་འདི་ད་ལུས་པོ་རྒྱུ་རེད་ལ། འདི་ལ་ཟ་རྒྱུ་མི་རྙེད། གྱོན་རྒྱུ་མི་རྙེད། ཟ་རྒྱུ་རྙེད་ན་ཟ་ལོ་ལི་མེད། གྱོན་རྒྱུ་རྙེད་ན་མགོ་ལི་མེད། ལོ་ལི་སྣེ་གཅིག་ཡོད་མ་རེད། རང་རང་སོ་སོའི་ཆོག་ཤེས་བཟོ་གི་རེད་ནས། དེ་ཀོ་རེ་སོང་བ་ལ་རུ་རང་རང་སོ་སོའི་ཆོག་ཤེས་མ་གཏོགས་ལྷ་སའི་གླིང་ལ་དངོས་པོ་ད་ཇི་ལྟར་གོ་ས་ཡོང་མིན་སོང་སོང་ན་རེ་ཡོད་ཕྱིར། ཁྱེད་ནོ་ཤོག་སོང་ཉིན་ཟེར་ན་ཤེས་མ་རེད་ལ། དངོས་པོ་ད་ཅི་གྱོན་བསྡད་ན་མི་བདེ་དུ་མི་ཡག་འདུག་ད་གཞན་དག་ཅིག་ལ་ཡོང་ཡོད་རེད་སོང་སོང་འདྲ། དེ་ནི་དེ་འདྲ་རེད་ལ། དེ་ཟ་མ་ཡིན་ན་ཟས་ཁང་ཞག་འདྲ་ཅིག་ཆེན་པོ་ཅིག་ན་སོང་། ག་འདྲ་ཅིག་མང་མང་ཟོས་ན་མ་རེད་ཅིག་མ་ལོ་ཟིག་ཅུ་ཅུང་རེད། དེ་དེ་ཚོ་ཐམས་ཅད་འདྲ་ཡིན་ན་འདོད་པ་ཆུང་ལ་ཆོག་ཤེས་པ་བཟོ་ལ། ཚོ་རང་གི་རང་ལ་མགོ་ལྕོག་བཟོ། འགྲོ་བ་སེམས་ཅན་ཐམས་ཅད་གྱོན་ལོ་དུས་ཁྱོད་རང་གྱོན་ལུས་ལོ། ད་ལྟ་འདི་བྱས་ལོ་ལྟ་གི་རེད་མེད། རྗེས་མ་རྩ་རེ་ནང་བཅུག་ཕ་ཁུ་ནུ་ཚོའི་དུས་དེ་ནས་ཅི་ལོག་གི་རེད། ད་ད་ལྟ་ལུས་ལོ་སོང་སོང་འདྲ་བཟོ་གི་རེད། ཟ་མ་ཡིན་ནའང་དེ་ནས་རྗེས་མ་ང་ཚོ་སུ་ཟ་འདུག་གི་མེད། དེ་ནས་དེ་འདྲ་རེད་འགྲོ་ན་ཤེས་མ་ལ་གྲི་ཟ་འདུག་གི་མེད། དེ་གཅིན་སྐྱག་པ་ཟ་འདུག་གི་མེད། ད་འབུ་འདྲ་གི་ལུས་ལེན་ཟེར་ནའང་སོང་ཤོད་ནོ་རེ་བཤད་འགྲོ་ནའང་ཤེས་མ་རེད་དེ། དེ་དུས་ལོག་གི་ར། ད་ལྟ་ལུས་ལོ་སོང་སོང་འདྲ། ཡི་དྭགས་ཀྱི་ཡུལ་ལ་སྐྱེས་ཟིན་ན་ཟས་སྐོམ་གྱི་མིང་ཙམ་ཡོད་ལེ་མ་ར། ད་ལྟ་འདི་ཚོ་ཐམས་ཅད་བསོད་ནམས་ཆེན་པོ་རེད། སྐལ་བ་བཟང་པོ་རེད་སོང་སོང་འདྲ་བཟོ་ཐུབ་ན་ཡག་པོ་ཡོད་ལེ་རེད། དེ་ཚེ་འདིར་མགོ་སྐོར་ཚད་ད་གསུང་གི་རེད། དེ་ནས་ཁྱེད་རྣམ་པ་རྣམས་དགོངས་དང་། གཉེན་ཉེ་འབྲེལ་ཟེར་བ་དེ་ནི་ཤི་འགྲོ་བའི་སྙིང་པོ་མ། རང་ཉིད་མ་གཅིག་བྱས་ན་བུ་བསྟན་པ་ན་ཡི་བུ་བུ་མོ་ཕ་མ་ཡོངས་སུ་རྫོགས་པ་ཞིག་མཐའ་ནས་གོ་ཞིང་། དེ་ནས་ག་ཚད་མང་ན་སྡུག་བསྔལ་དེ་ཚད་ཆེ་རེད། དཔེར་ན་བུ་རྒྱུད་མང་ན་ཡང་བུ་ལུས་འགྲོ་ལུས་སྡུག་བསྔལ་གཅིག། བུ་མོ་ལུས་ལུས་སྡུག་བསྔལ་གཅིག། ཚ་བོ་དང་ཚ་མོ་ལུས་ལུས་ཀྱི་སྡུག་བསྔལ་གཅིག། ཕ་མ་ལུས་ལུས་ཀྱི་སྡུག་བསྔལ་གཅིག། སྡུག་བསྔལ་གྱི་བསྣན་པ་མ་གཏོགས་ཤི་བའི་ཉིན་མོ་མ་ཤི་ནས་ལུས་ལུས་དེ་བཞིན་དེ་ནས་ཤི་ཚེ་རྗེས་ལས་ཉལ་ས་གཅིག་ནས་ཉལ་དགོས་ཉིན་མོ་མ་ཕན་ཐོགས་ཡོད་པ་མ་རེད། དེ་ཚེ་འདི་ལ་ཡིན་ན་དེ་ཚོ་གི་དོན་དག་རྩ་བ་ནས་མི་འགྲུབ་ལས་དགྲ་དང་ལྟ་དགོས་ཀྱི་ཡོད་མ་རེད་དེ། དེ་ཚོ་ཅོ་ཅོ་མི་ལོང་ལས་དོན་དག་འགྲུབ་མ་འདུག་མ་གཏོགས་ཀོ་ཅི་དེ་སོ་སོའི་སྐྱེ་བོ་མགུ་བ་ག་གསུངས་ལེ་ར། དེ་ནང་ལ་རེ་འགྲོ་ལས་རྒྱུ་དང་ད་དགོས་ས་མེད་གི་སོང་ལས་སེམས་བདེ་འདུག་མི་རྒྱུ་ནས། ད་ལྟ་ཁྱེད་ནང་འདྲ་ཡིན་ན་དཔེར་ན་འདི་ན་སྤོ་ལགས་རྨོ་ལགས་དེ་ནས་ཅི་ཟེར་གི་ར་གི་རྒད་པོ་རྒད་མོ་མང་པོ་གི་ར་སེམས་བདེ་ལེ་རེད། ད་བུ་རྒྱུད་ངོ་མ་ལོ་དེ་སྣེ་གཅིག་དགོས་ས་མེད་སོང་ནས། དེ་ནས་སུ་གཅིག་འཐེན་འགྲོ་ད་མ་རེད། ཁྱེད་ནང་ཁྱེད་འོང་འཐེན་ནི་མ་ཕ་མ་ལ་ཡིན་ན་འདྲ་བུ་རྒྱུད་ལ་ཡིན་ན་འདྲ་ད་ཕུན་སུམ་ཚོགས་སུ་རང་གི་རེ་བ་ལྟར་དུ་རེད། དེ་ནས་ཡིན་ནའང་ག་ཚད་བྱས་ན་ནི་ཚོ་རེ་ནི་དགྲ་འོང་འཇོག་ལ་རེད། ཕ་ལ་ག་ཚད་ཡག་པོ་བྱས་ལེ་ན་ཚོ་ལ་དགྲ་འཇོག་མི་ཡོང་ཡོད་ལ་རེད། དྲིན་ལན་ལོག་འཇལ་བྱེད་མི་ཡོང་ཡོད་ལ་རེད། ད་གང་ལྟར་དེ་ཚོ་ཐམས་ཅད་ཀྱི་ཅོ་ཅོང་དོན་དག་ལ་མྱི་ཚེ་དེ་རྫོགས་ཀྱི་མི་དགོས་རེད། ང་ལ་ཐོབ་དཀའ་ལས་ཀྱི་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་ར། དེ་ནས་དེ་ཚོ་གི་དོན་དག་སྒྲུབ་ན་སྒྲུབ་ལུགས་མཆོག་ཏུ་གྱུར་པ་དེ། ཆོས་ཡག་མོ་ཅིག་སྒྲུབ། དེ་ནང་ལ་བསྔོ་བ་བྱས་ན་བུ་རྒྱུད་ལ་ཡིན་ནའང་ཕན་ཐོགས་ཡོད་ལེ། རང་གི་ཕ་མ་ལ་ཡིན་ནའང་ཕན་ཐོགས་ཡོད་ལེ། རང་ཉིད་སངས་རྒྱས་ད་བྱང་ཆུབ་སེམས་དཔའ་ཅིག་རེད་ཡིན་ན་དེ་ཚོ་ཐམས་ཅད་ལས་འོ་ཕན་ཐོགས་འབྱུང་ལུགས་ཀྱི་གོ་སྐབས་ཅིག་འབྱུང་ལེ་རེད། ད་ལྟ་ནི་ནུས་པ་ཧྲི་ག་ཚད་སྒྲིག་བསྡད་ན་ནའང་ནུས་པ་ཕུན་སུམ་ཚོགས་པ་ཅིག་ནི་ཅི་ཐད་ནས་མ་རེད་དེ། དེ་ལྟར་དུ་ཡིད་ལ་བཟུང་། དེ་ནས་དཔལ་འབྱོར་དེ་ཚོ་ཐམས་ཅད་ནི་འོ་ཚང་མ་ཅན་གྱི་ཕྱུག་པོ་ག་འདྲ་ཅིག་ཡིན་ནའང་སྡུག་བསྔལ་ཆེ་ལེ་རེད། དེ་སྤྲང་པོ་ལའང་སྡུག་བསྔལ་དང་ལོས་ཡོད་དེ། དེ་ག་ཚད་མང་ན་ཤི་ཤི་ཤི་དེ་དེ་ནང་ང་ཁ་བ་ཅིག་དེ་ལ་ཁོག་ཅི་ཡོད། དེ་ཚད་ཡོད་དེ་ཚད་ཡོད། དེ་ན་དངུལ་ཡོད། དེ་ན་གཟི་ཡོད། དེ་ན་ཤོ་རུ་ཡོད། དེ་ན་ཁང་པ་ཡོད་སོང་སོང་བློས་ཐོངས་ལེ་མ་རེད། ཁོག་ཅི་ཡོད་ཚད་དེ་ཟ་ར་ཟི་མ་གྱོན་ར་ཟི་མ་ཟ་གྱོན་ར་དེ་ཟིན་ན་མ་ཐུག་ཚུལ། དེ་ནས་ཞེ་རོ་ཕོ་རོ་བྱས་སྡུག་སྡུག་པ་བྱས་དཀའ་ལས་ངལ་རྩོལ་རྒྱག་མྱི་ཚེ་དེ་རུ་སོགས་དེ་ཟེར་དེ་དེ་དེ་རིགས་གཉིད་ལོག་ལ་གོ་ལ་འགྲོ་གི་ལེ་རེད་དེ། དེ་སེམས་སྐྱོ་པོ་མ་འདྲ་ཙམ་ཡང་ཡོད་མ་རེད། དགའ་བཞིན་དུ་སྤྲོ་བཞིན་དུ་ད་མཚན་གཅིག་གཞན་དག་ལ་ཕན་ཐོགས་སོང་ན་ངས་ཤོ་མི་རག་ཅི་ཅི་མིན་གྱི་ཁོ་ཤོ་བ་སོང་བའི་ཆོས་པ་འདྲ་ར་ར་རེ་རེ་ཙམ་ཡོད་ན་མ་གཏོགས་ཡོད་ཀྱི་མ་རེད། དེ་དེ་འདྲ་འདྲ་སོང་ཐུབ་མི་ཡིན་ན་ནི་མ་ཤི་གོང་སོ་མ་ཆད་གོང་བུ་ལ་ཤི་བུ་མོ་ལ་ཤི་བླ་མ་ལ་མཆོད་སྤྲང་པོ་ལ་ཤི། རང་རང་སོ་སོའི་དཔལ་འབྱོར་ཕར་ཅི་ཞིག་བྱེད་དགོས་ཀྱི་རེད་དེ་དེ་དེ་འདྲ་བྱེད་ཡག་མི་ང་ཚོ་ཉུང་ཉུང་རེད་ལ། དེ་རྒས་ཤི་ལོ་ཚོང་ཚ་ཤི་ནས་ཐེབས་ཚར་དེའང་དང་ལའང་དེ་མི་ཤི་ནང་གི་ཤ། སྨན་པས་ཤི་ཚར་གི་ཟེར་མོ་པས་ཤི་ཚར་གི། རང་ཤི་ལས་གྲོངས་སོང་སོང་རེད་ད་ཨ་ཡི་མ་ཤི་ན་དཀའ་མོ་ཤེས་རེད་དྲན་དེ་ལུས་མི་ཐོང་ལ་ཉལ་འདུག་ཅི་ཙམ་མེད་དེ་ཚོ་བཟོ་མི་ཉུང་ཉུང་རེད། དེ་ནི་མདོར་ན་དེ་འདྲ་རེད། དེ་ནི་རང་གི་ལུས་པོ་འདི་ནི་ག་ཚད་ཅིག་སྐྱེས་བསྡད་ན་མཐའ་ཧྲུལ་གཅིག་ལས་ཞག་གི་སྐྱག་པ། ཡང་ན་ནི་མེ་གི་ནང་ལ་ཐལ་རེ་ཅིག་ཡང་ན་ནི་རུས་ལ་དོ་ནི་འབུ་ཟ་འགྲོ་ཅིག་ཡང་ན་ནི་སྐོམ་པོ་རེ་ལ་སྤུ་འགྲོ་ཅིག་དེ་དེ་འདྲ་འདྲ་ཅིག་མ་གཏོགས་ཡོད་ལེ་མ་རེད་དེ། དེ་ཚོ་ཅོ་ཅོང་གི་སྟེང་དུ་ད་ང་རའི་ནང་གི་མྱི་ཚེ་ལྷག་མ་འདྲ་དེ་དེ་སྔས་དེ་ཡོངས་སུ་རྫོགས་པ། འཕྲོ་བརླག་རེད་དེ་ཟིག་ཁ་དེ་ན་ལས་བེད་སྤྱོད་ལོག་པོ་གྲོང་མི་གཏོང་ཚར་ལེ་རེད། ང་རང་ཚོ་གི་མི་ལུས་འདི། ལོག་པ་ཅི་གཏོང་བ་རེད་ཟེར་ན་སྡུག་སྡུག་པ་དེ་ཚོ་ཡར་ཅིག་བརྩིས་ན་ནི་ད་རྩ་ཕལ་ཆེར་ཁྲི་སྐོར་མང་པོ་རེད་ས་ཡོད། སོང་བ་ཕོད་ས་མེད་དྲན་ཡང་ཕོད་ས་མེད་སོང་སོང་འདྲ་རེད། བུ་མོ་དེ་ན་ཡར་ཅིག་བརྩིས་ཀྱི་ནས་རྩིས་ཐེར་བྱེད་གནང་བ་ནི་ད་ལྟ་སུ་མི་དགོས་སུ་དགོས་དེ་ཡོད་ན། བུ་མོ་དེ་སྡེ་བའི་ཁུར་འགྲོ་རེད། སྡེ་པ་དེ་རང་ཁུར་འགྲོ་གི་རེད། འོ་ཡ་དཔལ་འབྱོར་དེ་རྗེས་ལ་དགོངས་གི་རེད། སྡེ་པ་དེ་རང་ཁུར་འགྲོ་གི་རེད། དེ་ཚོ་ཡིད་ལས་ནང་ཡིན་ན་དྲན་ནས་དེ་ནས་ད་དེ་སྔས་པ་འཕྲོ་བརླག་སྤྲོ་མེད་རེད། ད་ངོ་མ་འཕྲོ་བརླག་བཟོ་ཉེན་ས་མེད་སོང་སོང་རེད་གི་རེད། གཅིག་ན་གཉིས་ན་ང་ངེས་པ་ཅན་དུ་ཤི་ནས་ཐེ་ཚ་སོང་གི་དེ་ཁྱེད་ནོ་ཧ་གོ་གི་རེད། ཁྱེད་ནོ་ཤི་ནས་ཐེ་ཚ་ན་ཤི་ཤི་གི་སོ་ནོ་གཏོང་ས་ཨང་གི་སོ་ཤི་གཏོང་ས་གི་ལས། ང་ཚོ་ལྐུགས་པ་ཅི་འདྲ་ཅིག་ཡིན། ཐ་དོ་ཅི་འདྲ་ཅིག་ཡིན་ནའང་ད་སྨན་ཁང་ཚོ་ཤི་སང་གི་ཟེར་ལི་ཐོག་ཅི་བྱས་ཚ། རྩིས་པ་མོ་པ་ཚང་མ་གི་ཐོག་བཅད་ལེ་ཡིན་ན་དེ་ཕལ་ཆེར་འདུག་ཅིག་མ་རེད་ད། ད་ཤི་ཤི་ཅིག་བཟོ་གི་ཟིན་གི། ད་ཟླ་གཅིག་ཚད་བསྡད་ན་ལོ་གཅིག་ཚད་བསྡད་ན་སོང་སོང་འདྲ་ཅིག་ང་རང་ཚོ་གི་བཟོ་ལེ་རེད། ཤི་ནས་ཐེ་ཚ་ལེ་ཤི་རེད་ལེ། ཤི་ནས་ཐེ་ལེ་ལེ་རེད། དེ་ཁྱོད་ཅི་ལ་ཤེས་བཞིན་གི་ཟེར་ན་ཁྱོད་སུས་བསྡད་གི་ལེ་ཟེར། ཁྱོད་ཚོ་མགོ་འབུ་བསྡད་གི་ལེ་ཟེར། ཁྱོད་མགོ་ཚོ་འབུ་ཚར་དུས་ཕི་ཤི་རྒྱུ་དེ་གཏན་འཁེལ་རེད་ཚ། ཤི་ནས་དེ་དེ་དུས་ཐོག་བསྡད་ལེ་རེད། དེ་ངའི་རིགས་ནང་ཤི་ནས་ཐེ་བསྡད་ལེ་དེ་ཅི་པ་རེད་གི་དེ། ནང་ཡིན་ན་ད་ང་ཤི་ནས་ཐེ་ཚ་ཟིན་ཉིད་དེ་རེད་སོང་སོང་འདྲ་ཅིག་བཟོ་ལེ། དེ་ནས་ཤི་ཤི་དུས་ཅན་ལ་སོང་ནོ་གཏོང་ཨོ་དོ་ལྟ་གི་ལེ་རེད་ན། དེ་ནས་མྱི་ཚེ་དེ་རེད་གོ་དེ་ཟི་དྲུག་དེ་ཟི་ཕོ་ཕོ་རྒྱུ་རྒྱུ་དཀའ་ལས་རྒྱག་རྒྱག་དེ་ཟི་ཡོངས་སུ་རྫོགས་པ་དེ་དེ་ན་གོ། དེ་ནས་རང་ནས་ལག་པ་སྟོང་པ་ཞེས་སྡུག་སྡུག་པ་གི་ཕུང་པོ་ཞིག་ཁུར་ལེ། སེམས་ནང་ལས་དེ་ནས་སྡུག་བསྔལ་དང་བཅས་ལུས་པོ་ལས་མིག་ཆུ་ཕར་ལས། དེ་ནས་རང་གི་ཉལ་ས་ནང་ལས་མི་གཙང་བ་གི་དྲི་མ་ཕར་ལས་ཤི་མི་ཡུལ་ལ་འགྲོ་གི་ལུས་ཀྱི་དུས་སྐབས་ཀྱི་ཚེ་ཡོད་རེད་ན། དེ་དུས་དཔེ་མ་སྲིད་དཀའ་ལས་ཁག་པོ་ཅིག་ཡོད་རེད་ར། ད་ལྟ་གྲ་སྒྲིག་བཟོ་གི་ལེ་རེད། དེ་མ་གཏོགས་པ་ཡི་གི་རང་གི་རེད། ད་གཅིག་ན་མི་ལུས་ཐོབ་དཀའ་མོ་ཡིན་དུས་མི་ལུས་དེ་འཕྲོ་བརླག་གཏོང་ལ་ཚེ་འདི་གི་དོན་དག་སྒྲུབ་དགོས་བརྗོད་ས་མ་གི་ལ་ངི་རིགས་ནོ་ཟ་ཅན་འདྲ་རེད་དོ། རྒན་ཧ་ཤ་བ་འདྲ་བཟོ་ཚེ་བཟོ། དེ་ནས་ཇ་འདྲ་འཐུང་ཚེ་བཟོ། རྩེད་མོ་འདྲ་རྩེ་ཚེ་བཟོ། ངི་རིགས་ནོ་འཕྲོ་བརླག་བཟོ་བརྗོད་མ་མི་ལུས་དེ། རྗེས་མ་མ་རྩ་ཐོབ་མ་རེད་འདི། ཐོབ་ན་བེད་སྤྱོད་ཡག་མོ་ཅིག་སྤྱོད་ཤེས་ན་འདི་ལས་ལྷག་ཙམ་སྣེ་གཅིག་ཡོད་ཀྱི་མ་རེད། ཅེས་ར་གོ་ཕ་མེས་ཀྱི་དྲིན་ལན་ཡང་འཇལ་ཐུབ་ལེ་རེད་འདི། འོ་ཡ། སེམས་ཅན་གྱི་བདེ་སྐྱིད་ཀྱང་སྒྲུབ་ཐུབ་ལེ་རེད། ཚེ་འདི་བའི་གི་བདེ་སྐྱིད་ཀྱང་བཟོ་ཐུབ་ལེ་རེད། སྐྱེ་བ་ཕྱི་མའི་གི་བདེ་སྐྱིད་ཀྱང་སྒྲུབ་ཐུབ་ལེ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་རྫོགས་པའི་སངས་རྒྱས་ཟེར་ལེ། འཇིག་རྟེན་ན་ཡོད་པ་ཐམས་ཅད་ཀྱི་སྤྱི་བོའི་གཙུག་ལ་དགའ་བའི་ཕྱག་བྱ་བའི་གི་འོས་སུ་གྱུར་པ་དེའང་ང་ཚོ་གི་མི་ལུས་རིན་པོ་ཆེ་འདི་ཞིག་བཟོ་ཐུབ་ལེ་རེད། དེ་ནས་དེ་སྔའི་གི་རིགས་ནང་གི་ད་རྩ་ཆེན་མ་ཐོ་ཐོ་དེ་ཟེར་རེད་དེ། རྩ་ཆེན་མ་གི་རྩ་ཆེན་མ་མ་རེད། རྩ་ཆེན་མ་གི་ལས་སྡུག་མེད་རེད། སྡུག་ཐུབ་པ་མང་པོ་ཞིག་ཐོན། ད་ང་ཚོས་བཤད་མེད་ན་སྡུག་ཐུབ་པ་ཨ་འདི་ཚེ་རེད་ས་མེད་ཡ། སོང་སོང་ན་ཅིག་ངེས་པ་ཅན་དུ་ང་ཚོ་ཚང་མ་རེད་ཚར་ལེ་རེད། ད་སྔ་རྗེས་ཀྱི་སྡིག་པ་དེ་ཚོ་ཐམས་ཅད་ལ་འགྱོད་པ་བྱེད་ཀྱི་འདྲ་ན་ཤོག་རྒྱུ་མེད་མི་ཡོད་ལེ་མ་རེད་ནི། ཤོག་གཏོང་བཟོ་ཕྱིན་ཆད་དེ་ནི་སྡིག་པའི་གི་ལས་མི་བཟོ་དེ་འདྲ་བཟོ་གི་ལེ་རེད། ད་ངེད་རིགས་ཚོ་དེ་རིང་འོང་ཉིན་ཤོད་ལ་ཉེན་ཁ་ཡོད་ལེ་རུ་ཚོ་རེ་ཆོད་ན་ཆོད་ཚོ་རེ་ཤེས་ཡང་ཇ་ཇི་རེ་ན་ཞིག་དོད་ཨ། ད་རེས་ཚང་མས་གཉིད་ཡར་ལྟ་ལེ་འདུག་རེད། དུས་རྒྱུན་ཡིན་ན་ངེད་རིགས་ལ་གཉིད་བཙུན་ཆོད་ཉལ་གྱི་གྲོགས་མེད་ལེ། ད་རེས་གྲོགས་མོ་རྒྱག་ཡོད་སྣང་ཆེ་ཡག་ཟེར་བ་ཡོད་རེད་ལ། དེ་གྲོ་བོ་གྲོ་ལེ་རེད། གཉིད་ཤོད་ལ་ཉེན་ཁ་ཡོད་ར། ཚང་མ་སད་ཐེ་རེ་ལྟ་རེ་འདུག་གི་ལེ། རི་གོང་གི་ཚེ་སྤུ་ཁ་བསྡད་དེ། རི་གོང་ཚེ་སྤུ་ཁ་བསྡད་དེ་དེ་ནས་ནག་ཤི་བའི་རི་སོང་སད་ད་སད་ཐེ་རེ་ལྟ་བསྡད་རེ་ད་དེའི་སོ་ད་ད་སོ། དེ་ནས་དེ་རིང་གི་རིང་ནོ་ཁུར་ཆ་འདུག་རྒྱ་སོང་མ་ད་སོ་འདུག་ལྷུང་མི་འདུག་སད་ཐེ་རེ་དེ་དེ་ཨ་ཆེ་ནོ་ཚང་མ་ཚེ་འདི་སོ་ད་བལྟས་མེད་གི་ད་ག་རེ་ཐོ་ཇེ་རེ་བྱོས་ཨ། ཡང་སད་ཐེ་རེ་ད་འདུག་ངས་གྲོང་མི་ཕང་དུ་བྱས་ནོ་སྙིང་འདོད་དེ། ངས་ཤི་ཐོང་གི་གྲོང་མི་བཤད་ཤེས་ལ་མ་རེད། ཅིག་བཤད་འདི་དུ་བྱས་ནོ་སྙིང་འདོད་དེ་དེ་ང་སེམས་གྲོང་མི་ཕང་དུ་ཅི་ར་གུ་ཚོད་དང་། ཅིག་གོ་རོ་བྱས་ན་ད་སོང་རེ་ཡང་འདྲ་ཡིན་འདི་དེ་བྱས་ནོ་འདི་ད་སོང་འདི། སྤྲོ་ན་ཅི་ལོང་མོ་ད་སྙིང་ཤོད་འདི་ཡོང་ལས་དེ་ད་ཆོས་སྐད་བྱས་དེ་ལས་ད་སོང་དེ་གྲོང་མི་ཕང་འདྲ་མོ་ད་བྱས་ནོ་བཟོ་བཟོ་བཟོ་ཨ། ཆོས་སྐད་བྱས་འགྲོ་བྱས་ནི་རུ་གི་ཆོས་སྐད་བྱས་ན་ཅི་ལས་སོང་ན་དེ་ཅི་ནོ་ཉན་འགྲོ་སེམས་འདྲ་རེ་རེ་དེ་ཅི་ནོ་ཉན་ར་མེད་གི་ནི་ཟེར་ན་དེ་ཅི་ཟེར་ས་གི་དེ་ངས་ཚོ་ཙེ་ཙེ་བྱས་ལ་ནི་སུ་ཁྲིད་ཡོད་མ་ལས་དེ་དེ་འདྲ་འདྲ་རེད་ད་ཟ་ཟ་མཛད་གི་ལ་རུ་གི་མེད། ཁྱོད་རང་ཕང་ང་འདྲ་ཡིན་ན་ངས་མ་ཆོས་ཁུ་དེ་གྲོང་མི་གཉིས་བརྗོད་ལས་དེ་ཟ་ཟ་བཟོ་བཟོ་ཞིག་ཉན་ཉན་རེད་དེ་ཤེས་ལེ་རེད། ཁོ་ཅི་གཉིས་པའི་ཁྲོད་རེད། གཉིད་མ་ཐང་ཐང་ན་གོ་འདྲ་ཞིག་མི་འདུག་རེད་དེ། ཅི་མཛད་ཟེར་ནས་སྣེ་གཅིག་གོ་ཡོད་མ་རེད་དེ་ལྟ་ཞིག་དེ། ལས་པའི་བླ་མས་དེ་འདྲའི་གསུང་དེ་ལས་ཟེར་ན་གོ་ཡོད་མ་རེད་དེ་སེམས་ཕངས་རེད། དེ་ཁྱེད་རྣམས་དེ་འདྲ་ངེས་པ་ཅན་དུ་འཇུག་ལ་ཆོས་བག་ལ་ཆེན་འགྲོ། དེ་ནས་ཐང་ཆེན་བཟོ་བཟོ་གྲོང་མཛད་ཨ། འོ་ཡ། ད་དེ་ཡི་གི་ནང་ནས་ཚེ་འདི་ལ་ཞེན་པ་སྤོང་གི་རེད། ད་དེ་མདོག་ཧྲུལ་སི་དུས་ཅིག་བཤད་ཁྱེད་རྣམས་བཟའ་བཟའ་ཉན་ཨ། དེ་ངས་དེ་ནང་ཡོང་མ་ཉན་གྱི་གྲོང་མ་རེད་ནང་། མདོག་ཧྲུལ་སི་དུས་ན་ཁྱོད་རང་གི་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་འདོད་རྒྱུ་དེ། ཚེ་འདི་ཡི་གི་རྒྱུ་ཟས་ཀྱི་ཆེད་དུ་མགོ་རྣ་ཤོག་གི་ཆེད་དུ། ཕོ་ཁ་རིག་གི་ཆེད་དུ། འོ་ཡ། དཔལ་འབྱོར་ཐོབ་པའི་གི་ཆེད་དུ་བདེ་སྐྱིད་ཐོབ་པའི་གི་ཆེད་དུ་ཁྱོད་ཆོས་སྒྲུབ་དགོས་ཟེར་ན་ཁྱོད་ཀྱི་ཆོས་དེ་སྤུས་གཙང་གི་སྐྱེ་བ་ཕྱི་མ་ལ་ཕན་ཚད་རེད་མ་རེད། དེ་ད་ངས་ཆོས་ཅི་ཟེར་སྒྲུབ་ཀྱི་རེད་ཟེར་ལེ་ན་ད་རྗེས་མ་ཁྱོད་ཀྱི་ལུས་ངག་ཡིད་གསུམ་གྱི་ཆོས་ཅི་སྒྲུབ་ན་སྐྱེ་བ་ཕན་ཆད་ལ་ཕན་དགོས་སོང་སོང་འདྲ་ཅིག་གིས་དེ་ནས་ཆོས་དེ་སྒྲུབ་ཀྱི་རེད། འོ་ཡ་དེ་དེ་ཤེས་ཀྱི་རེད། དེ་ཚེ་འདི་ལ་སྒྲུབ་མི་ཉན་ཆོས་ཅི་ཤེས་བྱུང་དགོས་ཟེར་ལེ་ན་ཁྱོད་ཀྱི་ལུས་རྟེན་དེ་རྩ་ཆེན་པོ་རེད། མཐོང་ཆེན་པོ་རེད། ཁྱོད་ཚེ་འདི་ལ་རྒྱུ་ཟས་སྒྲུབ་རྫས་བྱེད་མ་འདོད་མེད། རྒྱུ་ཟས་དེ་ཚོ་གཞིས་ལ་ལུས་རེད། འོ་རྒྱུ་དེ་ཚོ་གཞིས་ལ་ལུས་རེད། ལུས་པོ་འཕེན་གྱི་རེད། དེ་ན་དོན་དག་ཁྱོད་ཚོ་སྒྲུབ་མ་འདོད་མེད། དེ་ཀོ་ཅི་ཁྱོད་སྐོམ་པོ་རེད་ལ་དོ་ཤི་མི་ཡོད་ལ་འགྲོ་དགོས་ཀྱི་རེད་ལེ་ར། དེ་དུས་ཁུ་ཅི་སྙིང་མ་རེད་ཟེར་ད་ཁྱེད་ལན་ཅི་མི་སྒྲུབ་མི་ནོ། དེ་ནི་སྤྲང་མོ་ཅི་མཛད་མེད་ཟེར་སོང་ན་རེད་ཀྱི། སྤྲང་མོ་མཛད་སོང་དེ་ཅིར་ཚེ་འདིར་ཞེན་པ་སྤོང་གི་མཛད་ཟེར། ཚེ་འདིར་ཞེན་པ་སྤོང་དེ་ཡོང་སོང་ན་ཞེན་པ་ཚོ་རེད། ཅིར་གི་ཚོད་ལ་དེ་ང་བསྒྱུར་གྱི་དགའ་ལས་མེད་འོང་སོང་རེད། ཁྱོད་བསྒྱུར་ཨེ་དགའ་མི་དགའ་ཟེར་དྲི་མ་རེད་དགོས་འདི། ཁྱོད་རང་གི་སྒྲུབ་གཟུགས་ཀྱི་ཆོས་དེ་ཕྱི་མ་ཕན་ཆད་ལ་ཕན་རིགས་ཀྱི་གསུང་ནོ་ཅིག་མཐོང་ཟེར་ནི་རེད། འོ་ཡ་ད་དེ་གཏོང་བསྡད་ཡོད་ན་དེ་ནི་བ་འདི་རེད། འོ་ཡ་ད་གཅིག་ན་དལ་འབྱོར་ཐོབ་དཀའ་བ་རེད། གཉིས་ན་མི་རྟག་པ་ཡི་གི་རང་བཞིན་རེད། དེ་ནི་ངེས་པ་ཅན་དུ་ལ་རང་རང་སོ་སོ་གི་ཕྱི་མ་ཕན་ཆད་ལ་ཕན་པའི་དམ་པའི་ལྷ་ཆོས་རེ་འབད་གི་རེད། ད་དེ་ཡིན་ན་དེ་ཁྱོད་ཆོས་པ་གི་ཁྲི་ཙམ་འགྲོ་ཚར་ལ་ཞིག་དེ་རེད། དེ་བས་ཆོས་པ་རེད་ཟེར་ན་ཅི་བདེན་མ་མ་རེད་ཟེར་ན་ཅི་བདེན་མ་གཉིས་ཀ་གྲོང་ལྟ་ཅི་བཅོས་མ། ང་རེ་ཞིག་སྒྲུབ་གཟུགས་ཀྱི་ཆོས་དེ་ཕྱི་མའི་གི་དོན་དུ་ཡིན་སོང་ལ་ཀུན་སློང་གི་ཁུར་ཤེས་བྱས་ན། བློ་ཆོས་སུ་འགྲོ་བ་བྱིན་གྱིས་རློབས། དེ་རྒྱུན་གྱི་རིགས་ཚོ་ལ་སྨོན་ལམ་གྱི་རྗེས་ལ་ད་དེ་ཅི་རྒྱན་དུ་དགོས་པ་འདི་རེད་ཚར་རེད། དེ་ཁ་ཟེར་གྱི་བློ་ཆོས་སུ་འགྲོ་བ་བྱིན་གྱིས་རློབས། སངས་རྒྱས་དེ་ཕྱི་པོ་ཞིག་རེད་རོགས་བྱས་ན་སོ་ཀ་གི་རྗེས་ཕན་འགྲོ་གི་སེང་གེ་གོ་ཁྲི། སྐོར་ར་གི་ཕན་འགྲོ་གི་ན་ནད་དྲག་ན་ཅི་ཤེས་ཁྲི། སྨྱུང་གནས་ཀྱི་ཕན་འགྲོ་ན་སྡེ་པའི་ཆོས་པ་རེད་ཟེར་ན་ཅི་ཤེས་ཁྲི་སོང་སོང་ཟེར་ན་དེ་བློ་ཆོས་སུ་འགྲོ་བ་བྱིན་གྱིས་རློབས་ཟེར་དེ་འཕྲོ་བརླག་རེད་ཚར། ད་སེམས་ཤེས་འོ་ད་ནི་བཟུང་སྟེ་རང་གི་ལུས་ངག་ཡིད་གསུམ་སྒྲུབ་གཞི་དེ་ཕྱི་མའི་གི་དོན་དུ་རེད་ཅེས་གསུངས། ཁ་སྐད་འོ་བློ་ཆོས་སུ་འགྲོ་བ་བྱིན་གྱིས་རློབས་ཟེར་ན་དེ་བློ་ཚ་ལ་དེ་ཡིན་བཟུང་། ད་ཆོས་དེ་ལམ་དུ་འགྲོ་མི་འགྲོ་གཉིས་ཡོད་ལ་རེད་ནི། ཆོས་ལམ་ལ་འགྲོ་མི་འགྲོ། ངེད་རིགས་ནི་ཚོང་པ་ཡིན་ཚད་ཅིག་ཕན་མི་འདུག་ལས་ཚོང་ལམ་མ་སོང་ན་ཁྱོད་ཚོང་པ་ཡིན་ཚད་ཅིག་སྤྲང་བོ་ཅིག་ཕན་མ་ལས། ཆོས་ཀྱི་ཆོས་རེད་དེ་ནང་ཆོས་ལམ་དུ་མ་སོང་ན་ཤི་རེ་ཅིག་ཕན་མ་རེད། ཏོག་ཙམ་ཕན་རེད། ཚོང་པ་ཡིན་ན་ཏོག་ཙམ་ཕན་འདུག་ལ། ཚོང་ཏིའུ་ཅིའུ་མི་ཕོ་མི་ཚོང་པ་ཡོད་ཀྱི་མ་རེད། དེ་ཚོ་ཟ་རྒྱུ་འདྲ་སྙན་རེད་ལ། དེ་ཚོང་ལང་དུ་སོང་ན་འོང་ཕན་ཐོགས་ཡོད་ཀྱི་རེད་ལ། ང་ཚོ་གི་ཆོས་དེ་སྒྲུབ་དུས་ཆོས་ལང་དུ་སོང་ན་ཕན་ཐོགས་ཡོད་ཀྱི་རེད། ཡ་ཡ་ངས་ལང་དུ་འགྲོ་གི་ལས་གྲོགས་དྲན་ཨ་བྱས་ན་ཚང་མ་ཞིག་ཁྱེད་རང་ཆོས་ཉན་དེ་ང་ལ་ཟེར་གྲོགས་དྲན་ཉན་གི་རེད་དགོས་མེད། ད་འདི་ནང་ལ་བཤད་འདི་ཟིག་གི་དྲན་མ་འདོད་ན། ཅིའི་ཤོག་ཡིན་འདི་ནང་བཤད་ཟིག་ཏུ་ཅིའི་ཤོག་ཕན་འདི་ནང་བཤད་ཟིག་ངས་སུར་བཤད་གི། ལྟ་ཡིག་ཟེར་བ་ང་ལ་ཟེར་རེད། ཅི་ཡིག་ཟེར་བ་ཁོ་ལ་ཟེར་རེད། ཡིན་འདི་ང་ལ་ཏོག་ཏོག་ཟེར་འདི་རེད། ངས་གི་སོང་སོང་འདྲ་ཞིག་ཉན་གི་ལ་རོགས། ད་ཚིག་རྐང་གཉིས་པ་འཁོར་བ་ལ་ཞེན་ན་ངེས་འབྱུང་གཉིས་པ་ནས་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཅེས་པའི་གི་དོན། ད་འཇམ་དཔལ་དབྱངས་ཀྱིས་ཀུན་དགའ་སྙིང་པོ་ལ་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར། འཁོར་བ་ལ་མ་ཞེན་ན་ངེས་འབྱུང་རེད། ཆོས་ལང་དུ་འགྲོ་ཚར་རེད་རེད། འཁོར་བ་ལ་ཞེན་ན་ངེས་འབྱུང་རེད་ཡོད་མ་རེད། ཆོས་ལང་དུ་སོང་ཡོད་མ་རེད་གསུངས་རེད། བསྡུས་བསྡུས་བཤད་ལ་ཡིན་ན་ད་ངས་རིག་ནོ། འོ་ཡ་ད་འཁོར་བ་ཟེར་རྒྱུ་དེ་དང་པོ་ཅི་ཤེས་ཀྱི་རེད་ད་དེ་རིང་། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཅེས་པའི་དོན་ཁམས་གསུམ་འཁོར་བ་ལ་ཞེན་ན་ཆོས་བཤད་ཀྱང་བྱང་ཆུབ་ཀྱི་ལམ་དུ་མི་འགྲོ་བས། འཁོར་བ་ལ་མ་ཞེན་པ་ཞིག་དགོས། དེ་ལ་འཁོར་བའི་ཉེས་དམིགས་བཤད་པ། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས་དེ་སྤོང་བར་འདོད་པའི་ཐར་པ་དོན་དུ་གཉེར་བའི་བློ་བྱུང་བས། དེའི་རྟོགས་པ་སྐྱེ་བའི་ཕྱིར་འཁོར་བའི་ཉེས་དམིགས་བཤད་པ་དང་། ཁྱོད་འཁོར་བ་ལ་ཞེན་ཚར་ནས་བཟུང་སྟེ་ཆོས་དེ་ལང་དུ་སོང་ཡོད་མ་ངེས་འབྱུང་རེད་མ་ཟེར། ངེས་འབྱུང་འདྲ་ཟེར་ཅེས་ཟེར་ལ་ཕྱིར། ངེས་ཟེར་ཅི་ཟེར་འབྱུང་ཟེར་ཅི་ཟེར་དེ་ཤེས་གི། ངེས་ཟེར་ན་ཅི་ཡིན་ཤེས་རྒྱུ་དེ་ཤེས་འགྲོ་རྒྱུ་དེ་ལ་ངེས་ཟེར། ད་འཁོར་བ་དེ་ཅི་འདྲ་ཡིན་ཤེས་གི། ཅི་འདྲ་ཡིན་སྡུག་བསྔལ་རེད། སྡུག་བསྔལ་ཡིན་པ་ངེས། འབྱུང་ཟེར་ན་ད་དེ་ལ་ཐར་གི་ས་ཟེར་ལས་སོང་སོང་གི་བློ་ནོར་སོ་ནོར་ཅི་བྱས་ན་དེ་ལ་ངེས་འབྱུང་ཟེར། ད་ངས་ངེས་ལེགས་ཤིག་འབྱུང་མི་འབྱུང་དེ་ཁྱེད་རང་ཚོ་རང་རང་སོ་སོ་ལ་རག་ལས་དེར། སྡུག་བསྔལ་དེ་ངས་མི་ཤེས་ར་ལོས་བདེན་སོང་ཚོ་རེ་ཚོ་རེ་འོང་འདྲ་ཅི་ཆོག་ཤེས་མ་རེད་ལ་རང་རང་སོ་སོ་ལས་ཤིག་དེ་ནས་དེ་འདྲ་རེད་དེ་ངེས་འབྱུང་ཤེས་ཟེར་དུས་ད་ཤེས་དེ་འཁོར་བ་སྡུག་བསྔལ་ཡིན་པ་ལས་ངེས། འབྱུང་ཟེར་ན་དེ་ལ་ཐར་རོགས་བྱས་ན་སོང་ཟིག་གི་སོང་ནོ་དེ་ལས་ངེས་འབྱུང་ཟེར་ལེ་རེད། འོ་ཡ་ད་དེ་མ་ཤེས་དུས་དེ་ནས། དེ་ཁམས་གསུམ་འཁོར་བ་ལ་ཞེན་ན་ཆོས་ལམ་དུ་མི་འགྲོ་བས། འཁོར་བ་ལ་མ་ཞེན་པ་ཞིག་དགོས་པས། དེ་ལ་འཁོར་བའི་ཉེས་དམིགས་བཤད་པས་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། ད་དེ་འདྲའི་གི་འཁོར་བ་ལ་ཞེན་ན་ཆོས་བཤད་ཀྱང་བྱང་ཆུབ་ཀྱི་ལམ་དུ་མི་འགྲོ་ཟེར། འཁོར་བ་དེ་བདེ་མོ་རེད་སྐྱིད་མོ་རེད་བསམ་དུ་རེད་ཀྱི་བསམ་མནོ་བརྗོད་ན། ཆོས་བཤད་དེ་ན་ཆོས་དེ་ཕན་ཡ་ཡོད་རེད་དེ་སངས་རྒྱས་མཛད་ཀྱི་རེད་མ་རེད་གསུངས་རེད། དེ་སངས་རྒྱས་མཛད་ཀྱི་ལམ་དུ་འགྲོ་བ་ལ་བྱེད་པ་ལ། འཁོར་བ་ན་རོ་གི་འདི་འཁོར་བ་ལས་ཐར་མཛད་ཀྱི་ལམ་དུ་འགྲོ་བ་བྱེད་པ་ལ་གསུངས་རེད། འཁོར་བ་ལས་ཐར་མཛད་རེད་མ་རེད་གསུངས་རེད། ཁྱོད་འཁོར་བ་ལ་ངེས་འབྱུང་མེད་ན། དམྱལ་བ་ཡི་དྭགས་ལ་མི་སྐྱེ་མཛད་ཕན་རེད་དེ། འཁོར་བ་ལ་མི་སྐྱེ་མཛད་ཕན་མ་རེད་གསུངས་རེད། ད་འདི་འཁོར་བ་ལ་མི་སྐྱེ་མཛད་དེ་འཁོར་བ་ལས་ཐར་མཛད་ཤེས་པའི་གི་ཆེད་དུ་དེ་ནས་འཁོར་བའི་ཉེས་དམིགས་འདི་མ་བསྟན་པ་ཡིན་ཟེར། འཁོར་བའི་ཉེས་དམིགས་བཤད་པ་ལ། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ནི་དེ་སྤོང་བར་འདོད་པའི་དོན་དུ་བློ་སྦྱོང་བ་དེ་ལ་རྟོགས་པ་སྐྱེ་བའི་ཕྱིར་འཁོར་བའི་ཉེས་དམིགས་བཤད། འཁོར་བ་སྐྱེ་བ་དེའང་ཁ་རོག་སྐྱེ་འགྲོ་མ་རེད་གསུངས་ནས་རྒྱུ་མཚན་ཡོད་རེད། སྤྱིར་བརྗོད་དོ། ལས་རྒྱུ་འབྲས་བླང་དོར་མི་ཤེས། དགེ་བ་སྒྲུབ་མི་ཤེས། སྡིག་པ་སྤོང་མི་ཤེས་དེ་འཁོར་བ་སྐྱེ་འགྲོ་རེད། ད་རྗེས་ལྟར་འཁོར་བ་སྤོང་གི་ནང་འཁོར་བ་སྐྱེ་ཟེར་གྱི་རྒྱུ་ངན་པ་དེ་སྤོང་གི་ཟེར་གྱི་དུས་དེ་འདྲའི་གི་རྒྱུ་དང་བཅས་ཏེ་མི་དགེ་བ་བག་ཡོད་སུ་བྱ་བ་ལས་བྱུང་བས། རྒྱུ་འབྲས་ཀྱི་བླང་དོར་ཤེས་པར་བྱ་བའི་ཕྱིར་ལས་རྒྱུ་འབྲས་བསམ་པ་དང་གཉིས་སོ། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་གྱི་དེ་ལས་ད་ངེས་རིག་ནོ་དུས་རྒྱུན་བློ་ལྡོག་ཤེས་ཟེར་གྱི་རེད་ལ། དེའི་གི་ནི་ཚེ་འདི་ལ་ཞེན་ན་ཆོས་པ་མེད་ཟེར་གྱི་དེ་གི་ནི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་དང་གཉིས་འགྲོ་ལ་རེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་གྱི་དེ་གི་ནང་ལས་དེ་ནས་ཅི་ཟེར་གྱི་རེད་གོ། འཁོར་བའི་གི་ཉེས་དམིགས་དང་། ལས་རྒྱུ་འབྲས་གཉིས་ཤོག་ལས་རེད། ད་དེའི་གི་ནང་ནས་འཁོར་བ་དང་པོ་ནས་ཟེར། མདོ་ལས། འདོད་པའི་ཁམས་ནི་རྐྱེན་དང་བཅས་པ་སྐྱེ། དེ་བཞིན་གཟུགས་མེད་ཁམས་ཀྱང་རྐྱེན་དང་བཅས། གཟུགས་ཀྱི་ཁམས་ཀྱང་རྐྱེན་དང་བཅས་པ་སྟེ། མྱ་ངན་འདས་པ་འབའ་ཞིག་རྐྱེན་མེད་དང་། འདོད་ཁམས་ང་རང་ཚོ་སྐྱེ་འདུག་ཙམ་དེའང་དེ་ནས་རྐྱེན་དང་བཅས་པ་རེད་གསུངས་ནི་རེད། གཟུགས་ཀྱི་ཁམས་དེ་ལྷ་ཡི་གི་ཡུལ། ད་གཟུགས་ཁམས་གནས་རིས་17ལ་སོགས་པ་དེ་ཚོ་ཐམས་ཅད་རྐྱེན་དང་བཅས་པ་སྡུག་བསྔལ་དང་བཅས་པ་རེད་གསུངས་ནི་རེད། གཟུགས་མེད་ཀྱི་ཁམས་སུ་སྐྱེ་མཆེད་འབུམ་གྱི་ཟེར་རེད་ཀྱི་དེ་ལྷ་གནས་གཅིག་ཡོད་རེད། ད་དེའུ་རྐྱེན་རེད་ཟེར། ད་ཐམས་ཅད་འཁོར་བ་ཡོངས་སུ་རྫོགས་པ་རྐྱེན་ཡང་སྡུག་བསྔལ་རེད་གསུངས་ནི་རེད། མྱ་ངན་འདས་པ་འབའ་ཞིག་རྐྱེན་མེད་མཐོང་ཟེར། འཁོར་བ་ལས་ཐར་ན་མྱ་ངན་ལས་འདས་ཟེར། མྱ་ངན་ལས་འདས་ཟེར་ན་སྡུག་བསྔལ་ལས་ཐར་རྒྱུ་དེ་རེད། དེ་མྱ་ངན་ལས་འདས་པ་འབའ་ཞིག་འོང་གཅིག་པོ་རྐྱེན་མེད་མཐོང་བྱུང་གསུངས་ནི་རེད། ངེད་རིགས་ནི་སྡུག་བསྔལ་ལས་ཐར་ཐར་དུ་དྲན་ནི་རེད། ཐར་ཡོད་མ་རེད། ཐར་མེད་གི་ལ། གཅིག་པས་ཐར་སོང་ན་དེ་ཆེ་ཙེ་གཅིག་ཚོད་ཐུག་དེ་རེད། དེ་ངེད་རིགས་ནི་གནས་སྐོར་འདྲ་འགྲོ་དུས་ལ་རེ་རེ་ཕོག་དུས་དེ་ཆེ་ཙེ་རེ་རེ་འདྲ་འོང་བྱུང་ད་ལ་དེའི་སོ་ལྟ་འདྲ། དེའི་ཙེ་ཕེ་སྡུག་བསྔལ་གཅིག་མེད་ཚོད་དེ་དེའི་ཆེ་ཙེ་སྡུག་བསྔལ་རེ་ཚོད་ཐུག་ཚེ་འདིར། དེའི་ཙེ་འོང་སྡུག་བསྔལ་གཅིག་ཕེ་མེད་སོང་དེ་འོང་དེའི་ཆེ་ཙེ་རེ་ཚོད་ཐུག་དེ་མདོར་ན་ལྷུན་འགྲིག་འདུག་རྒྱུ་དང་རྩ་བ་ནས་ཡོད་མ་རེད། འདི་ཡོད་ཡོད་མ་རེད། ཨ་མ་རྗེ་ཨ་རྗེ་མ། འཁོར་བ་ལས་ར་ཅིར་དེ་ར་ལོས་དེ་སོང་སོང་འདྲ་བཟོ་དགོས་རེད། དེ་སྔའི་བོད་ཀྱི་རིགས་ནི་སྡུག་བསྔལ་ལས་ཁ་མ་དགའ་ལ་སྡོད་ནི་སྡུག་བསྔལ་ལས་ཐར་ཐར་ཅོ་ཅོ་བཙན་ཟིན་ལ་ཤེས་རོགས་ཕོ་རོགས་བྱས་ངེད་རིགས་ནི་རང་བཞིན་མེད་ཤི་སུ་གཅིག་ཐར་མ་ཐེ་ལས་དེ་རིགས་སྡུག་བསྔལ་མེད་མི་སུ་ཨོ་ཡོད་འདི་ཡི་གི་ནང་ནས་ཡོད་མ་རེད། མ་འོངས་པ་ལ་ཡིན་ནའང་ང་ཚོ་སྡུག་བསྔལ་མེད་ལས་རེད་བརྗོད་ལོས་མ་རེད། དེ་ནས་སྡུག་བསྔལ་མེད་ལས་དེ་ཅིར་ཟེར་ན་མྱ་ངན་འདས་པ་འབའ་ཞིག་རྐྱེན་མེད་མཐོང་ཟེར་གི་འདུག། འཁོར་བ་ལས་ཐར་སོང་རེ་ཡིན་ན། དེ་ཁྱོད་སྡུག་བསྔལ་མི་ལུས་དེ་དེ་དུས་སྐྱེ་རོགས་རེ་རེ་གསུངས་རེ་རེད། དེ་ངེས་རིགས་ནོ་སྡུག་བསྔལ་ལ་དགའ་མ་རེད་ལ་དེ་གོང་ཤེས་པ་རེད། ཞེས་གསུངས་པ་ནི་ཁམས་གསུམ་འཁོར་བ་གང་དུ་སྤྱད་ཀྱང་སྤྱད་དུ་སྤྱད་པ་ཡིན་ཏེ། དེ་ཡི་ཚུལ་དྲན་པ་ཉེར་བཞག་ལས། མདོ་སྡེ་གི་བཀའ་མདོ་ཡི་གནས་སྐབས་སུ་སངས་རྒྱས་འདི་ལས་གསུངས་པར། སེམས་ཅན་དམྱལ་བ་དམྱལ་མེ་མྱོང་། ཡི་དྭགས་བཀྲེས་སྐོམ་པས་མྱོང་། དུད་འགྲོ་གཅིག་ལ་གཅིག་ཟས་མྱོང་། མི་དང་འཚོ་བ་མཐུན་པས་མྱོང་། ལྷ་རྣམས་བག་མེད་པར་མྱོང་། ལྷ་མིན་ཐབས་ཀྱིས་རྩོད་པ། མ་རུ་གོ་ལྷ་རྣམས་བག་མེད་པ་ཡིས་མྱོང་། འཁོར་བ་ཁ་ཅིག་ཏུ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་ཡོད་རེད། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་ཚིག་བཞི་ཞིག་ཚུར་བསྟན་ཡོད་རེད། དེ་དུས་བཤད་ལེ་ཡིན་ན། སེམས་ཅན་དམྱལ་བ་དམྱལ་མེ་མྱོང་། དཔེར་ན་སེམས་ཅན་གྱི་དམྱལ་བ་ལ་སྐྱེས་བསྡད་ཚེ་ནི་ཚོ་རེ་ཚ་དམྱལ་ཞིག་ཚིག་ལས་མྱོང་། ཚོ་རེ་གྲང་བ་ལས་གྲང་བ་ཞིག་མྱོང་། མྱོང་བའོ། དེ་ནི་སྡུག་བསྔལ་དེ་མྱོང་དུ་རེད། ཡི་དྭགས་བཀྲེས་ཤིང་སྐོམ་པ་མྱོང་། ཡི་དྭགས་དེ་ཚོ་དེ་ནི་ཟས་སྐོམ་རྩ་བ་ནས་མི་རྙེད་ལས་དོན་གྱི་ལྟོགས་ཅོ་ཅོ་བཀྲེས་ཅོ་ཅོ་འདུག་རྒྱུ་དེ་ཞིག་མྱོང་བའོ་གནང་དུ་རེད། དུད་འགྲོ་གཅིག་གཅིག་ཟ་རེས་ཅོ་ཅོ་གཅིག་གཅིག་དགྲ་བཟོ་རེས་ཅོ་ཅོ་བཟོ་ལས་མྱོང་བའོ། དེ་སྡུག་བསྔལ་མྱོང་དུ་ལས་རེད། མི་དང་འཚོ་བ་མཐུན་པས་མྱོང་། མི་ཟེར་རྒྱུ་དེ་ནི་ཚེ་ཐུང་རིགས་ཀྱི་ཤེས་བྱ་དང་། དེ་ནས་འདུ་ཤེས་ཅོ་ཅོ་མི་བསྟེན་ལས་དེ་ངེས་རིགས་ནོ། མྱོང་རྒྱུ་གཙོ་བོ་དེ། ད་ངེས་རིགས་ནོ། དེ་སྔའི་བར་དང་འདུ་ཤེས་བྱས་ཟེར་ལ་བྱས་ན་མ་ད་ཐེངས་ཐེངས་མ་རེད། ཅེ་དགོས་དགོས་འདྲ་ཅིག་ཅེ་མང་མང་འདྲ་ཅིག་དགོས་རྒྱུ་ཅེ་འདྲ་ཅིག་མང་དེར། དེ་སྔ་བར་ལས་ཟེར་ཐེངས་ཀྱི་ཕི་ན་ཁོ་ལས་ཀྱི་ཅེ་མང་མང་རེད། དེ་སྔའི་བར་ཟོས་ཟེར་ཟ་ཐུབ་ཀྱི་ཕི་ན་ཁོ་ཟ་ཅེ་དགོས་དགོས་རེད། ད་ནི་ངོ་མ་ཡོད་ས་འཁྲུག་དགོས་ན་འཁྲུག་དགོས་ཟེར་མི་ལ་ཅིག་རེད་དེ་རེད་ལ་དེ། མི་དང་འཚོ་བ་མཐུན་པས་མྱོང་ཟེར། ལྷ་རྣམས་བག་མེད་པ་ཡིས་མྱོང་། ལྷ་ནི་བག་མེད་ཅོ་ཅོ་བཟོ་སྟེ་ཀོ་ཅིག་རེ་རེ་ནས་ཆོས་མེད་ལས་ཤི་ལ་ཤི་སྡུག་མྱོང་གི་སྡུག་བསྔལ་དེ་མྱོང་། འཁོར་བ་ཁ་ཅིག་རྩེ་ཙམ་ལ་བདེ་བ་ནམ་ཡང་ཡོད་མ་ཡིན། འཁོར་བ་འདི་ཁ་ཅིག་རྩེ་མོ་དང་འདྲ་འདྲ་རེད། ཁ་ཅིག་རྩེ་མོ་ལ་བསྡད་ལས་ན་དེ་བདེ་སྐྱིད་ཅན་གྱི་དུས་ནམ་ཡང་ཡོད་ལེ་མ་རེད་ལ་ཚུར་ཚར་རེད་ལ། དེ་དེ་འདྲའི་གི་དང་ཡང་ན་ཁ་གི་རྩེ་མོ་ཙམ་ཡང་དེ་འཁོར་བ་ཟེར་བ་དེ་ལ་སྡུག་བསྔལ་བདེ་བ་ཡོད་ལེ་མ་རེད་གསུངས་ནས། དེ་ཅི་རེད་པ་དེ་ངེས་རིགས་ལ་ཤི་མོ་འགན་ནས་དེ་རིང་སྨྱུང་གནས་ཚུགས་དེ་ཤི་མོ་འགན་ལ་སོང་བསམ་པ་ཚོ་རེ་སོང་ཟེར་ནས་ཤི་མ། ད་དེ་ཚོ་འོང་སྡུག་བསྔལ་གཅིག་གཅིག་ཕར་སྤོ་འགྲོ་དེ་བདེ་སྣང་རེད་ག་ལ་རེད། ངེས་པ་ཅན་དུ་སྡུག་བསྔལ་ངེས་རིགས་ཚོ་ཅི་བྱས་ན་སྡུག་བསྔལ་རེད། ད་དེ་ཚོ་གས་དེ་ད་མ་མེད་ཀྱི་སྡུག་བསྔལ་ཁོ་དེ་ཁོ་རེད། ཅི་བྱས་ན་སྡུག་བསྔལ་ཡིན་ལེ་དེ། དེ་བཞིན་གསུངས་པ་ནི་ཁམས་གསུམ་འཁོར་བ་ཁམས་གསུམ་པོ་དེ། ད་ཅི་ནོ་ཤི་ཡག་མོ་ཉན་དུ་ཨ་ར་འདི་ཡི་ཚིག་ཡག་ཚུལ་གྱི་གེ་རོ་ཉན་དུ་དེ་གོ་འགྲོ་ས་གི། དེ་ཞེས་མ་བསྟན་ནོ་ཉན་རེ་ཏིག་ཙེ་ཀ་ལས་འདི་ནས་ཉན་མ་དོ་ལ་ཡིན་ན་འདི་ཉན་ཨ། ཞེས་གསུངས་པ་ནི་ཁམས་གསུམ་པོ་དེ། དེ་འགྲོ་བ་རིགས་དྲུག་གང་དུ་སྤྱད་ཀྱང་སྡུག་བསྔལ་གྱི་རང་བཞིན་ཅན། གང་ལ་ལོངས་སྤྱད་ཀྱང་སྡུག་བསྔལ་ལ་ལོངས་སྤྱོད་པ་འབའ་ཞིག་ཏུ་འདོད་པས་དེ་ལ་ཐར་པའི་བྱང་ཆུབ་ཀྱི་ལམ་དུ་འགྲོ་བའི་ཆོས་རྣམ་པར་དག་པ་ཞིག་བྱ་དགོས་སྙམ་དུ་བསྒོམ་མོ། དེ་གནས་ཁམས་གསུམ་འཁོར་གསུམ་པོ་དེ་གསུངས་རེད། གནས་ཁམས་གསུམ་འཁོར་བ་དེ། དེ་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་ག་ན་སྤྱད་ཀྱང་སྡུག་བསྔལ་རེད་གསུངས་རེད། གང་ལ་ལོངས་སྤྱོད་ཀྱང་ཟ་རྒྱུ་ལ་ལོངས་སྤྱོད་ན་སྡུག་བསྔལ་རེད། ཉལ་རྒྱུ་ལ་ལོངས་སྤྱོད་ན་སྡུག་བསྔལ་རེད། ཚ་བ་ལ་ལོངས་སྤྱོད་ན་དེ་ཚེའི་སྡུག་བསྔལ་གྱི་ལ། གྲང་བ་ལ་ལོངས་སྤྱོད་ན་དེའི་སྡུག་བསྔལ་ཅན་རེད། ད་ཅི་ལ་ལོངས་སྤྱོད་ན་སྡུག་བསྔལ་རེད་དེ་ཨེ་མེད་ཀི། དེ་ཁྱེད་རྣམ་པ་རྣམས་ཀྱི་ལུས་གང་ཚེ་ཆུང་དུས་ནས་ཡང་ཟ་དུས་ནས་སྡུག་བསྔལ་ཅན་གྱི་ལ་རྒྱགས་ཆེ་ཕོ་བ་གཟེར་ན་མི་དགོས། དེ་ནས་དེ་འདྲ་སྡུག་བསྔལ་ཅི་ཡོད་རེད། མི་ཟ་དུས་ནས་སྡུག་བསྔལ་ཅི་ཡོད་རེད། ཡོད་དུས་ནས་སྡུག་བསྔལ་ཅི་ཡོད་རེད། ཟ་མི་ཐུབ་སྲུང་མི་ཐུབ་ལོག་ཚིག་ཁོ་ཤི། མེད་དུས་ནས་ཟ་གཞན་མེད་ནས་སྡུག་བསྔལ་ཅི་ཡོད་རེད། དེ་ཅི་བྱས་ན་སྡུག་བསྔལ་རེད། མི་འདུག་དུས་ནས་རྐང་པ་གཟེར་སྡུག་བསྔལ་ཅན་གྱི་ལ། ཡར་ལངས་དུས་ནས་གཞི་ཁུག་གཟེར་དེའི་སྡུག་བསྔལ་ཆེ་ལེ་རེད། ཉལ་འདུག་དུས་ནས་ཨོ་མདོ་གཟེར་འོང་དེའི་དཀའ་ལས་རེད། ངོ་མ་ན་བ་དུས་དེ་ཉལ་དུས་དཀའ་ལས་གྲངས་མེད་རེད་ལ། དེ་དུས་རྒྱུན་མི་ཉལ་རེ་རེ་ཉལ་དུས་འོང་ཞིག་མོ་འདྲ་ཡོད་རེད། ངས་ད་ལོངས་ཅི་ལ་སྤྱོད་ཀྱང་སྡུག་བསྔལ་འབའ་ཞིག་ཏུ་འདུག་པས། འབའ་ཞིག་ཟེར་གྱི་འདི་སྡུག་བསྔལ་རྐྱང་རྐྱང་རེད་ཟེར་གྱི་དོན་དག་རེད། ད་ངེད་ཅག་ནོ་གི་སྐད་ཆ་འདྲ་ཟེར་ན་དེ་སྡུག་བསྔལ་ཁོ་ན་རེད་ཟེར་གྱི་དོན་དག་འདྲ་ཟེར། སྡུག་བསྔལ་ཁོ་ན་ལས་མ་འདས་པའི་ཕྱིར་བྱང་ཆུབ་ཀྱི་ལམ་དུ་འགྲོ་བའི་ཆོས་རྣམ་པར་དག་པ་ཞིག་བྱ་དགོས་སྙམ་དུ་བསྒོམ་མོ་ཟེར། ད་འཁོར་བ་ལས་ཐར་ཚད་ཀྱི་ཆོས་རྣམ་དག་ཅིག་ངོ་མ་ཆེན་ཅིག་སྒྲུབ་དགོས་བསམ་གི་བསམ་གི་ལ། དེ་ངེད་ཅག་ནོ་གི་ཚོང་འདྲ་རྒྱག་ན་བོད་ཡུལ་ཚོང་རྒྱག་རེད་ལ། ལས་ཀ་འདྲ་ལས་ན་ཕན་ཐོགས་ཡོད་ལས་རེད་མེད་ཕན་ཐོགས་མེད་ལས་ཅིག་བྱས་ནོ། ལས་མ་ལས། ཕན་ཐོགས་ཡོད་ས་མེད་གི་སོང་ན་ལས་རོགས་ཀྱི་སྐུ་ཅིག་མཛད་དེ་ན་ཐུགས་བརྩེ་ཐུགས་བརྩེ་ཤོད་པ་ལ་དུ་མེད་གོ་བར། ཁེ་བཟང་འདྲ་ཅིག་ཡོད་ས་གི་དྲིས་ན་ཉིན་ཁོག་མི་དགེ་མཚན་ཤེས་འགྲོ་གི་ཐུག་ན་ག་ལེ་ཡར་ལོ་ཁྲེ་ཁྲེ་སུ་བོད་འགྲོ་ལ་དུ་མེད་གོ་འདྲ་ལས་མ། ད་དེ་སྔའི་ལས་དེ་ཟེར་ཏེ་ཕན་ཐོགས་ཆུང་ཆུང་རེད་ཟེར་ད་འོང་། ད་ཅི་ཟེར་ལས་ཡོད་གི་སོང་ན་ད་འཁོར་བ་ཐར་གི་རེད་དེ་ཕན་ཐོགས་ཆེ་ཧ་རེད་ཟེར། ད་ལས་མི་དགོས་འདུག་རྒྱུ་མེད་རེད་སོང་གི་རེད། འཁོར་བ་སྡུག་བསྔལ་རེད་ལ། དཔེར་ན་ཁྱོད་ན་བ་སང་གི་ཟེར་ལས་ཡིན་ན་ངེད་རིག་ནོ། ཁྱོད་ཉེས་ཆེ་ནད་ངན་པ་གྲོངས་ན་སང་གི་ཟེར་ན། དེ་ནས་ཅི་ཅོ་ཅོ་ཅོ་ཀོ་ར་འདྲ་ཅིག་འགྲོ་འདུག་ལས་དེ་མེད་འདུག་འདུག་ཅི་མ་རྩ་ཡོད་མ་རེད། འདུག་གོ་དགོས་སུ་ཐོན་ན་འདུག་ཕོད་ལ་མ་རེད། ན་ན་ཚེ་འདིར་ཤི་རེ་མེད་དེའི་རྗེས་སུ་ནི་ཅི་རེད་མ་རེད། དེ་དམྱལ་བ་ལ་སྐྱེས་སོང་ན་ལོ་མང་པོ་གྲོངས་སྡུག་བསྔལ་མྱོང་རེད། ཡི་དྭགས་ལ་སྐྱེས་སོང་། འཁོར་བ་ལ་སྐྱེས་སོང་ན་ལོ་ཁྲི་མང་པོ་འབུམ་ཐེར་མང་པོ་ལ་སྡུག་བསྔལ་མྱོང་གི་རེད། ད་དེ་ལས་ཐར་ཚད་ཀྱི་ཐར་ཅིག་གི་སི་དེ་རིགས་བཤད་ཡོད་ཟེར། དེ་ངོ་མ་འདུག་ར་ས་མེད་ཟེར་སོང་སོང་སོང་ནོ་ཅི་བཤད་ཀྱི་ལས་རེད་ཟེར། ད་མདོ་ཧྲིལ་སུ་བསྡུས་ན་ དེ་སྔའི་སྤང་གི་རིགས་ནང་བཞིན་ད་ཕྱུག་པོ་འདྲ་རེད་དེ་ན་བ་ཤོག་ཞིག་དེ་འོ་མ་ཁ་མི་རི་ལ་ཡ། དེ་ནས་ཚོང་འདྲ་ཕོག་ནའང་ལོག་ཏུ་སོང་། སྡུག་བསྔལ་མྱོང་དུ་རེད་ད་ཅི་བཤད་ལེ་མ་རེད། ཅི་ཁེ་སོང་ཡོད་ར་ཅི་ཞིག་སོང་འགྲོ་འདུག་ཁེ་སོང་ཡོད་རེད་ད་གྱོང་གུད་ཡོད་ལ་རེད། དེ་འགྲོ་འོ་དེ་དཀའ་མོ་མ་འདྲ་བརྗོད་རེད་གསུངས་པ་རེད། ད་ད་ནས་བཟུང་སྟེ་བསམ་བློ་དེ་འགྱུར་ལྡོག་གཏོང་ནས་འཁོར་བ་ཡོངས་རྫོགས་དེ་སྡུག་བསྔལ་ཡིན་ད་ཟེར། ད་དེ་ན་ཅིག་ཐལ་གྱི་གཙོ་བོ་དེ་ལས་དེ་ཚེ་འདི་ལ་ཏིག་ཙེ་ལེན་གི་རེད། ཚེ་འདི་ལ་སྤྱིའུ་མི་ལས་ཆོས་པ་ནང་དོག་རེ་བྱས་ནའང་གྲོགས་ཚོགས་རེ་རེ་འདྲ་འགྲོ་ཐུབ་ནའང་གཞན་གྱི་མ་ཕལ་ཆེར་མི་ཤེས་མི་ཤེས་ཁ་ཁ་རེད། ད་དེ་འགྲོ་ཐུབ་ཉུང་ཉུང་རེད། ད་གྲོགས་ཚོགས་རེ་རེ་བཅས་རྒྱུག་ཐུབ་གི་མེད་གི་ལ། གཙོ་བོ་དེ་ཚེ་འདི་ལ་ཞེན་པ་སྤོང་། འཁོར་བ་ལ་ཞེན་པ་སྤོང་ལས། དེ་ནས་ཡིན་གཅིག་མིན་གཉིས་ཀྱི་ཆོས་དེ་དེ་ནས་ནང་ཡིན་ན་འབྲུ་ཅིག་བཏགས་གི་ལེ་རེད། དེ་ཉིད་ཅུང་ཟད་བཤད་ན། ད་འདི་ནང་ལ་ཉུང་ཉུང་ཙམ་ལས་བཤད་ཡོད་མ་རེད། ཁོ་ཡི་ཉེས་དམིགས་དེ་ངས་ཡང་དེ་རིང་མང་པོ་མི་བཤད། དེ་རིང་བཤད་ཐུབ་ལེ་ཞིག་མ་ཉུང་ཉུང་ཞིག་བཤད། དེ་བྱས་ནང་ཞིག་ཧོ་ལས་མ་འདུག་ལེ་ཉུང་ཉུང་བཤད་དེ་དྲན་ལེ་ཉན་ཨ། ད་ཚོ་རེ་དཀའ་མོ་འདུག་ཟེར་ན་མི་ཤེས། ད་སྐྱེ་ཡི་མང་འདུག་སོང་འདུག་ན་མི་ཤེས། ཚོ་རེ་བཤད་ན་དགའ་ཟེར་ན་མི་ཤེས་མ་ལ། དེ་ད་སེམས་ཅན་མེད་པ་ལ་ཚོ་རེ། ཅུང་ཟད་བཤད་ན་སྡུག་བསྔལ་གྱི་བསམ་པ་ལ་འགྱུར་བའི་གི་སྡུག་བསྔལ་གྱི་སྡུག་བསྔལ་བསམ་པ། འགྱུར་བའི་སྡུག་བསྔལ་བསམ་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་གསུངས་ཡོད། སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་དེ་ཅི་འདྲ་ཞིག་ད་ངེད་རིགས་ནང་སྣང་སྲིད་ཁུར་འདི་ནོ་ཤེས་ས་ལ་ཧ་ལམ། དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ། དེ་ལྟ་རེད་ནི་སྡུག་བསྔལ་རེད་ངེས་སོང་དེ་སྡུག་བསྔལ་རེད་གསུངས་རེད། དུད་འགྲོ་ནང་བཞིན་དེ་སྡུག་བསྔལ་ཤེས་རེད་ལ། འགྱུར་བའི་སྡུག་བསྔལ་ཟེར་གྱི་དེ་བདེ་མོ་འདི་སྡུག་བསྔལ་རེད་ཟེར། ཨ་ཙི་ད་བདེ་མོ་སྡུག་བསྔལ་ཅི་འདྲ་རེད་འགྲོ་རོགས་གི་སོང་ནས་འགྱུར་འགྲོ་ཟེར། བདེ་མོ་རེད་ཀྱི་རྒྱ་སྡུག་མོ་རེད་རེད། སྡུག་མོ་གི་རྒྱ་དེ་བདེ་མོ་ཁུག་ག་རེད། དེ་ཉིད་རྩ་ལས་ཅུང་ཅུང་ཞིག་ལས་དོན་ཡང་འགྲོ་ག་རེད། དེ་ང་རང་ཚོ་འཁྲིས་མ་སྒྲོང་ཟིན་འདྲ་ཞིག་བདེ་མོ་རྒྱ་ལས་སྡུག་མོ། སྡུག་མོ་རྒྱ་ལས་བདེ་མོ་ཅུང་ཅུང་རེད་ད་རེད། དེ་བདེ་བ་དེའང་སྡུག་བསྔལ་རེད་ད་རེད། དེ་དུས་ངི་རིགས་ནོ་བདེ་མོ་འོང་མ་རེད། སྡུག་མོ་འོང་མ་རེད་ཅེ། འཚོ་བ་གཏོང་སྙོག་བརྗོད་ལ་ཤེའུ་ཅི་མི་ཤེས་དུ་སྡུག་ཅི་མི་སྡུག་སྡུག་སོང་སོང་། དེ་འོ་སྡུག་བསྔལ་རེད་ཟེར། དེ་ཚང་མ་སྡུག་བསྔལ་རེད་ཟེར། ད་མདོ་ཁྲི་ཚུལ་བསྡུས་ན་སྡུག་བསྔལ་འོ་སྡུག་བསྔལ། བདེ་བ་འོ་སྡུག་བསྔལ། དེ་ནི་གཏོང་སྙོག་འོ་སྡུག་བསྔལ་རེད་ཟེར། ད་སྡུག་བསྔལ་གྱི་སྡུག་བསྔལ་མ་ཟེར་ལེ་རེད། དེ་རིང་དམྱལ་བའི་གི་སྡུག་བསྔལ་བསམ་པ། ཡི་དྭགས་ཀྱི་སྡུག་བསྔལ་བསམ་པ། དུད་འགྲོ་གི་སྡུག་བསྔལ་བསམ་པ་དང་གསུམ་མོ། དང་པོ་ལ་གྲང་དམྱལ་གྱི་སྡུག་བསྔལ་བསམ་པ། ཚ་དམྱལ་གྱི་སྡུག་བསྔལ་བསམ་པ། ཉི་ཚེ་ཉི་ཤུ་གི་སྡུག་བསྔལ་བསམ་པ་དང་གསུམ་ལས། དང་པོ་ལ་བརྒྱད་དེ་ཆུ་བུར་ཅན་ནི། ད་དམྱལ་བ་འདི་བཤད་ཡོད་ལ་རེད། དེ་ཁྱེད་རྣམ་པ་རང་ཡང་མི་ཉན་གི་རེད། རྒྱུ་མཚན་ཅི་ལ་གི་ཚུལ་ཡུན་རིང་འགྲོ་ས་འདི་འདྲ་བརྗོད་རེད་ཟེར། དེ་འགྲོ་ཕོད་ལེ་རོ་ཚུར་ཁ་གོ་གི་ལེ་འགྲོ་ར་ཨོ་བོད་འགྲོ་གི་ལེ་འགྲོ་ལྟ་གི་རེད། དེ་ངི་རིགས་ནི་གྲོང་མི་ཉན་ལེ་རེད་ལ། ཁྱེད་ཚོ་ཡིན་ན་ཁོང་པ་ལ་སྤྲད་བསམ་གི་ཟེར་ལེ་གོ་ན་ཤི་ཧོང་ཅི་ཟེར་གི་ཆག་ཁོང་ཨོང་གི་ཉི་མ་ཕོག་སུ་ཨིན་གི་རླངས་འཁོར་ཐ་སུ་ཨིན་གི་སི་གྲོང་བྲི་རེད་ལ། འོ་ཡ། དེ་ནས་ཡིན་རེ་ག་ཤི་ས་ཆ་གཞན་དང་འདྲ་ཅི་ཅག་འདྲ་དགོས་ཟེར་ན་ས་ཆ་ཏན་ཏན་གི་ཡུལ་ལུང་ཅི་འདྲ་གི་གྲོང་བྲི་ལེ་རེད། དེ་ངི་རིགས་ཚོ་གི་བུ་བུ་མོ་ནང་འདྲ་ག་དང་རྣམ་པ་རྣམ་པ་འདྲ་ཡིན་གི་ལེ་ན་དོ་ཀ་ཅི་འདྲ་ཡོད་འགྲོ་ཟ་རྒྱུ་ཅི་འདྲ་ཡོད་འགྲོ་གྱོན་རྒྱུ་ཅི་འདྲ་ཟེར་གྲོང་བྲི་རེད། ད་དེ་རིགས་དེ་དང་འདྲ་ན་ཡེ་རེ་ཁྱོད་འགྲོ་ས་ཨ་ན་རེད་ཟེར། ད་འགྲོ་རེ་དགའ་ས་མི་དང་འགྲོ་རེ་དགའ་ས་མེད་གི། སུང་ན་ནི་སྡུག་བསྔལ་འདི་འདྲ་ཞིག་གི། མ་སུང་ན་ནི་ད་ད་ཆོས་སྒྲུབ་གི། འགྲོ་མེད་འོང་སོང་ན་ཤེས་མ་ཆེ་ནོ་ཚང་མ་ཤེས། འགྲོ་མེད་སོང་མི་རེད་དེ་རེད་ལ། ད་འགྲོ་ས་རོ་དེ་ཁྱོད་རང་གི་སེམས་ལ་ལྟོས་སོང་ཆོག་ལ་རེད། ཅི་རེད་གོ་ཚོད་དུ་ཁྱོད་ཆ་རྐྱེན་དེ་ཡོད་པ་སི་དེ་ཡོད་ན་འགྲོ་ལེ་རེད་ཟེར། ཡིན་མེད་ཟེར་ས་ཡོད་ལེ་མ། དེ་ཡེ་རེ་བཙལ་སོང་ན་ཅི་བྱེད་སོང་ན་ཤེས་མ་ཆེ་ནོ་ཚོ་རེད། ཚེ་འདིར་ཞི་མོ་མ་གི་རེ་རོགས་བྱས་བསྡད་ན་དེ་ཅི་བསྡད་སོང་ལེ་རེད། དེ་ཚེ་འདིར་ཞི་མོ་མ་རེད་འདུག་ལེ། དེ་ཁྱོད་ཕ་རེ་སྡུག་མོ་རེད་ན་ཅི་ཨེ་སྡུག་དེ་སྡུག་ཡོད་རེད་ལེ། འོ་ཕ་རེ་ཉག་རེ་བཙལ་སོང་ན་ཅི་ཨེ་སྡུག་དེ་དེ་སྡུག་ཟེར་མི་འདྲ་རེད། ལོ་10་རེ་ཡོད་རེད་ཁྱོད་སྡུག་མོ་རེད་ན་ཅི་ཨེ་སྡུག་སྡུག་རེད་ལེ་ངི་རེད་ན། ལོ་10་རེ་རེ་ཉག་རེ་བྱས་ན་ཅི་ཨེ་སྡུག་དེ་མི་སྡུག་ཟེར་མི་ཡོད་མ་རེད། དེ་ང་རང་ཚོ་ཅི་བསམ་བློ་ནི་གཏོང་མི་ཤེས་རེད་མེད། ད་འགྲོ་དུས་སྡུག་འདུག་མི་འཛིན་མེད་སུ་གཅིག་ཡོད་མ་རེད། སྡུག་ལས་རོགས་ད་ཉན་ཨ་བྱེད་དུ་འབོ་ནོ་དེ་ནི་གསར་པ་འདྲ་ཡོད་ན། ད་གསར་པ་ལའང་ཟེར་ནི་མེད། གཉིས་པ་ནང་ཞོག་གྲོང་མི་ཉན་གི་རེད། དེ་འགྲོ་མ་དགོས་ན་དགའ་མི་གི་རིགས་ནོ་གསར་རྙིང་ཡོངས་རྫོགས་རེད། དེ་ཐང་ཆེན་ཚང་མ་གཅིག་མི་བཙལ་བྱེད་གི་རེད། ད་རེས་ངས་འདི་མི་ཤུ་རིག་གི་གོ་ཅིག་ཆོད་གི་རེད། ཁྱེད་ནང་གི་དམྱལ་བ་ཤེས་ཅི་འདྲ་ཤེས་ང་ཁ་བདེ་བདེ་ཅི་ནོ་ནོ་བྱས་ནས་ཅི་ཕན་མ་རེད། ཁྱེད་ནང་རྗེས་མ་ལས་ཆ་ཚང་ཤེས་ན་འདྲ་མ་ཤེས་ན་འདྲ་གོ་ན་མ་ཤེས་ན་འདྲ། མི་ཤེས་དེ་ཀྱི་ཐ་ཤེས་ཀྱི་བཟོ་ལས་ཀྱི་ཐོན་སོང་ན་དེ་ངས་གོ་ཆོད་ལ་འོ་སྒྲ་རྒྱལ་གོ་ཆོད་རེད། ཁྱོད་དེ་རིང་ཨེ་ན་སྨྱུང་གནས་འོང་དུས་དགེ་བ་སྒྲུབ་མི་བྱེད་ལ་ངས་ཨེ་ན་ལས་ཅིག་འོ་སྒྲ་རྒྱལ་ངས་ཀྱི་འདུག་དེ་གོ་སྤྲོ་མི་ཆོད་འགྲོ་ལ་རེད། ངེས་པ་ཅན་དུ་ཆོད་འགྲོ་ལ་ར་དེ་དེ་འདྲ་བཟོ་ལས། ཉན་གི་རེད། ད་གྲང་དམྱལ་ལ་བརྒྱད་ཡོད་རེད། གྲང་དམྱལ་བརྒྱད་ཀྱི་རུ་མ་ཤོང་ཚད་དང་མར་མང་པོ་གྲོང་ཡོད་ལ་རེད། ཚུར་བསྡུས་བསྡུས་འདྲ་བྱས་ལས་དོན་ནི་རི་བཞག་གི་སྒོ་ནས་ཚུར་བསྡུས་དགོས་ལ་ཡིན་ན་དེ་ནི་གྲང་དམྱལ་བརྒྱད་ཟེར་གྱི་བརྗོད་ལ་རེད་གསུངས་ལ་རེད། དེ་འདྲའི་གི་རྩོམ་པ་ལ་གྲང་དམྱལ་གྱི་སྡུག་བསྔལ་དང་པོ་ལ་བརྒྱད་དེ་ཆུ་བུར་ཅན་ནི། ཉི་མ་དང་ཞག་ཤིང་ལ་སོགས་པ་གང་ལ་སོགས་པ་མེད་པའི་གི་གངས་རི་གི་བར་དང་འཁྱགས་རོམ་ལ་སོགས་པའི་གི་ནང་དུ་སྐྱེས། རླུང་ཤིན་ཏུ་གྲང་བས་ལུས་འདི་བཏབ་པས་གྲང་བའི་རྐྱེན་གྱིས་ལུས་ཐམས་ཅད་ཆུ་བུར་ཅན་གྱི་རང་བཞིན་དུ་སོང་བ་དང་། ཚེ་ཚད་ནི་ཀྱང་མཛོད་ལས་གཏེར་གཞུང་ནང་ནས་ལོ་100་ཞིག་གཏེར་ཆོས་བྱུང་བ་ཟེར་གྱི་པ། མཆོད་པའི་རྐྱེན་གྱིས་ཚེ་ཚད་གཞན་གྱི་ཚེ་ཉེ་གི་འཇུག་ཞེས་གསུངས་སོ། ད་གྲང་དམྱལ་ཟེར་རྒྱུ་དེ་ག་ན་ཡོད་ཡིན་ཞེས་གསུངས་ན་ཞེས་མ་ལས། གྲང་དམྱལ་ཟེར་རྒྱུ་དེ་ད་ཁྱོད་ཀྱི་ས་པ་འདྲ་ཡིན་ན་ས་ཡི་གི་འོག་གོང་དེ་སའི་འོག་ཏུ་ན་ཡོད་རེད། ཚ་དམྱལ་དེ་རྒྱ་གར་རྡོ་རྗེ་འོག་ཏུ་ན་ཡོད་རེད་ཟེར་བཤད་ན་ཆོག་ལེ་རེད། ད་གཙོ་བོ་གང་ཡོད་རེད་ཟེར་ན་ཁྱོད་སྡིག་པ་བསགས་ཚར་ན་ཁྱོད་ཀྱི་སེམས་ནང་དུ་ན་ཡོད་རེད། དེ་ཁྱོད་སྡིག་པ་བསགས་ཚར་ན་ཁྱོད་ག་ན་སྐྱེས་སོང་ན་གྲང་དམྱལ་གྱི་སྣང་བ་ཤར་བ་རེད། ཁྱོད་དགེ་བ་བསགས་དགོས་ན་ཁྱོད་གྲང་དམྱལ་ལ་འཕོ་དགོས་ན་བདེ་བ་ཅན་གྱི་སྣང་བ་ཤར་བ་རེད། དེ་ཁ་བརྗོད་མ། ང་ཚོ་ད་ལྟ་ར་ན་ལས་བདེ་སྡུག་འདྲ་བཟང་ངན་འདྲ་མཐོང་དུས་ད་འདི་ལས་རེད། ངེས་པ་ཅན་འདི་རེད་མིན་མཐོང་ལུགས་འདྲ་མ་རེད། འདྲ་ས་གི་ཁྱེད་ནང་ཁྱེད་ངའི་ལོ་ཡག་ལྟ་དུས་འདྲ་མི་འདྲ་གཉིས་རེ་རེ་མཐོང་རེད་མིན་ཁྱེད་ནང་སོང་ཚོ་ཅིག་མཐོང་ཚུལ་སོང་དུ་ངེས་པ་ཅན་དུ་མཐོང་མ་རེད། དེ་རེད་སྐད་ཆ་འདྲ་ཅིག་བཤད་ན་ཚོ་རེ་ཡག་མེད་གི་ཟེར་གྱི་རེད། ཚོ་རེ་ར་འདུག་ཏུ་ཟེར་གྱི་རེད། ཚོ་རེ་ཤེས་མེད་གོ་ཟེར་གྱི་རེད། དེ་ངེས་པ་ཅན་འདི་རེད། དེ་ང་རང་ཚོ་ལས་ཤིག་གཏོང་ཐུབ་རེད། མི་གཞན་དག་ཅིག་ཡིན་ནའང་དཔེ་དེ་གི་རེད། ངས་ཡ་དེ་རིང་ངི་རིགས་ཚོ་ཡག་བ་རྒྱག་ཟེར་གི་ཟེར་ན་སེ་ཤེས་མ། ཚོ་རེ་ཕན་བདེ་ཡག་ཚོ་རེ་མི་བདེ་ཡག་ཀོ་རེ་ཅུ་ཡོད་ཐུག་འགྲོ་ཟེར་ན། ངེས་པ་ཅན་གྱི་ཚང་མ་སྐྱིད་རྒྱུ་དུ་འདི་ཡག་ཏུ་ཟེར་སྐྱིད་རྒྱུ་འདི་སྡུག་ཏུ་ཟེར་མི་ཅི་སུ་གཅིག་ཚེ་ཤེས་མ་རེད། འོ་ཡ་དེ་དེ་ལས་ཤིག་སོ་ནོར་དེ་མཐོང་ཐུབ་དེའི་རྩལ་འདྲ་རིང་རིང་ནོ། ང་གཉིས་ཡིན་ནས་ཚང་མས་མཐོང་ཚུལ་གི་ལས། སྤྱོད་དེ་ཡིན་ན་བསྡད་དེ་མཐོང་འདུག་ལ། ཧ་ལམ་འོང་ལས་འདྲ་འདུག་འོང་ཏིའི་རྩལ་ཏིའི་རྩལ་མི་འདྲ། དེའི་རྒྱུ་མཚན་ལ་བརྟེན་ནས་མི་འདྲ། དེ་དེ་ལ་དེ་འདྲི་གི་ཐོག་སོ་དང་འདྲ་འདྲ། ཁྱོད་དམྱལ་བ་ལ་སྐྱེ་ཚད་ཀྱི་ལས་བསགས་ཚར་ན་ག་ན་སྐྱེས་ན་དམྱལ་བའི་སྣང་བ་རེད། ཚ་དམྱལ་ལ་སྐྱེ་ཚད་ཀྱི་ལས་བསགས་ན་ག་ན་སྐྱེས་སོང་ན། དེ་ནས་ཁྱོད་ཉལ་ས་ན་དུ་ན་འཛིན་པའི་ཕི་ཚུར་ལ་སྣང་ཤེས་མ་སོང་ཐུག་བསྡད་ནའང་ཁྱོད་རང་ལས་དེ་ནི་གྲང་དམྱལ་གྱི་སྣང་བ་དེ་ཤར་འགྲོ་གི་ཁྱོད་རི་ཁོམ་པ་དེ། དེ་ཁྱོད་རང་བདེ་བ་ཅན་ལ་སྐྱེ་ཚད་ཀྱི་ལས་བཟང་པོ་ཞིག་བསགས་པ་ན་ནི་ཁྱོད་ཉལ་ས་ན་དུ་ན་འཛིན་པའི་སྣང་ཤེས་གང་གང་ལ་མ་སོང་ལ་ཡིན་ན། ཁྱོད་རང་བདེ་བ་ཅན་གྱི་ཞིང་ཁམས་དུ་དུ་ན་དབང་དུ་འཛིན་པའི་ཡིན་གཅིག་མིན་གཉིས་ཡག་ཡིན་ནས་ཉི་མ་ནུབ་ཀྱི་ཕྱོགས་རོ་ལས་འགྲོ་གི་རེད། ངེས་པ་གཙོ་བོ་དེ་ཡོད་ལེ་མ་རེད། འོང་དངོས་པོ་གྲུབ་པའི་དབང་དུ་ཞིག་བཤད་ན་ཆོག་ལེ་རེད། དང་པོ་ཞིག་དཔེར་ན་དེ་ནས་ད་ལྟ་ང་རང་ཚོ་འགྲོ་འདུག་རྒྱུ་འདུག་འདུག་རྒྱུ་སྣང་བ་འདི་ཚོ་ཡོད་མ། དེ་སྣང་བ་རེ་ཁ་ཅིག་གི་ལས། དེ་དོན་དུ་འོང་དམྱལ་བ་ལ་སྐྱེས་དུས་མཐོང་དགོས་ཤིག་ཤོད་འགྲོ་ལེ་གི་སྣང་བ་ཁ། ཡང་བདེ་བ་ཅན་ལ་སྐྱེས་དུས་ལམ་དགོས་ཤིག་བོད་འགྲོ་སྲིད་པའི་སྣང་བ་ཁ་ཅིག་དེ་འདྲ་བོ་ཡོད་ཡོད་ལེ་རེད་དེ། དེ་གཙོ་བོ་དེ་ནི་རང་རང་སོ་སོ་གི་སེམས་རེད། ད་ག་ན་ཡོད་ཟེར་ཤེས་ཨེ་ཐི། ད་ཡོད་ཡོད་རྒྱུ་དེ་དེ་འདྲ་ཡིན་ཅི་འདྲ་ཡོད་རེད་ཟེར་ལེ་ཡིན་ན། ད་ཁྱོད་གྲང་དམྱལ་ཟེར་རྒྱུ་དེ་འོག་ཐམས་ཅད་འཁྱག་ཅོག་ཅོག་རེད་དེ་ཟེར། འཁྱག་པའི་གི་གཅོང་རོང་ཆེན་པོ། མཐའ་ཐམས་ཅད་གངས་རི་གནམ་ལ་ཟུག་སོང་བ་ལྟ་བུ་ཞིག་གངས་རི་ཕྲེང་བས་བསྐོར་ར་བསྐོར་ལ་བསྡད། ཡུལ་ལྗོངས་ཚང་མ་འཁྱག་པ་རེད་དེ་རེད། འཁྱག་མི་སྲིད་ཟེར་ལག་པའི་གི་མཐིལ་ཙམ་མི་རེད། ཡུལ་ལྗོངས་ཡོངས་སུ་རྫོགས་པ་དེ་འཁྱག་པ་མཚོ་རི་གནམ་ལ་ཐུག་སོང་ཟེར། མཚོ་རི་ས་ལ་ཐུག་སོང་ཟེར་དེ་འདྲ། དེ་མཐའ་ཐམས་ཅད་གངས་རི་ཕྲེང་བས་བསྐོར་སོང་ཟེར། སྟེང་ནས་མར་ཁ་བ་དང་རླུང་གཉིས་འདྲེས་སོང་ཟེར། འུ་རུ་རུ་བབས་འདི་མེད་ཅིག་དེ་ནས་བྲོས་འགྲོ་དགོས་དུས་ག་གོ་དགོས་དུས་དྲན་ན་ཁྱོད་ཁོང་གི་ཕུ་ན་ཁོ་དང་མཐེ་བོང་ཙམ་ཡར་བཙུགས་ས་ཅིག་དེ་ཁོམ་པ་འདྲ་མེད་ས། དེ་ནས་དྲོ་བའི་གི་སྟེང་ལྷུན་པོ་གི་དུམ་བུ་ཙམ་ཡང་མེད་པ། སྣང་བའི་གི་དངོས་པོ་ཟླ་བ་ཉི་མ་འདྲ་སྐར་མའི་གི་འོད་ཙམ་ཡང་མེད་པ། ཤིན་ཏུ་གྲང་ལ་མུན་པ་འཐུག་པ་དེ་དེ་འདྲ་འདྲ་ཅིག་ཡོད་ལེ་རེད་གསུངས་ལེ་རེད། དེ་འཁྱག་རོང་ཉི་མ་དང་ཞག་གཅིག་ལ་སོགས་པ་གངས་ཀྱི་བར་དང་དེ་འཁྱག་རོང་ནང་ལ་སྐྱེ་འགྲོ་རྒྱུ་ཡིན་ས་རེད། རང་གི་ལུས་དེ་འཁྱག་གི་ནང་ལ་སྣང་བ་ཤར། དེ་ནས་དེ་འདྲའི་གི་རླུང་དེ་ཤིན་ཏུ་ད་དེ་དེ་འདྲ་གི་གནས་དེ་འདྲ་ཡོད་རེད། གྲང་དམྱལ་ཚང་མ་གི་ཁྱེད་རང་བར་ན་དགོངས་འོ་དེ། འོ་ཡ་གནས་དེ་འདྲ་ཡོད། སྐྱེ་ལུགས་ཅི་འདྲ་སྐྱེ་འགྲོ་ཟེར་ན་ཚེ་ལས་བསོད་ནམས་གསུམ་ཟད། འོ་ཡ་དེ་དེ་ཤི་འགྲོ་ཤི་འགྲོ་རེད། བར་དོའི་སྣང་བ་ཤར། བར་དོའི་སྣང་བ་ཤར་ཚར་རེད། བར་དོ་ནི་དེའི་རྩལ་དེ་བར་དོ་གི་ཚེ་ཚད་དེ་ཟད་ཡོད་རེད། དེ་ནས་དམྱལ་བ་ལ་འགྲོ་རེད་ན། འོ་ལས་ཀྱི་གཤིན་རྗེ་དང་ལྷན་ཅིག་བྱེད་པའི་འདྲེ་ལ་སོགས་པ་དེ་ཚོ་ཐམས་ཅད་ཞིག་ཁྲིད་ལས་ལ་ལ་ཞིག་མདུན་ནས་ཁྲིད། ལ་ལ་ཞིག་རྒྱབ་ནས་དེད་ནས་དེ་ཤི་བའི་ཚུལ་སུ་ནང་ན་ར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 ་གཡུང་རིན་པོ་ཆེ་ཤོད་པའི་དེར་སྣང་བ་ཤར། ཁོ་གཅིག་གྲང་དམྱལ་གྱི་གནས་ལ་ད་ན་བཙན་འགྲོ་རེད། ད་དེ་འདྲའི་ཅི་འདྲ་རེད་ཡོད་རེད་ཟེར་ན་ཕ་དགོས་ལེ་མ་རེད། མ་དགོས་ལེ་མ་རེད། འོ་ཡ་དྲོད་དགོས་ལེ་མ་རེད། སྒོ་ང་མ་རེད། རྫུས་ཏེ་ང་རང་གི་ལུས་པོ་དེ་ནི་ཆེན་པོ་མི་ཅག་ཅུ་གདོང་གོ་ཟིག་དེ་ལས་ཆེ་ཙེ་ཆེ། དེ་ནས་ཚ་སེང་གྲང་སེང་མ་རྩ་མ་ཐུག་ཟིག་ཤ་འུ་རེད་དེ་ཟིག་ཨུ་གུ་གི་ཤ་ངོ་མ་འདྲ་རེད་དེ་ཟིག་བཤད་ནོ་རེད་གསུངས་རེད། འོ་ཡ་དེ་བཤད་ཚད་ལས་ཅི་རེད་དགོས་ཟེར་ལེ་ཡིན་ན། ད་དེར་གྲོགས་མི་རིགས་ནོ། ལས་འགན་ན་བཤད་རྒྱུ་གཏན་འཁེལ་རེད། ཁྱོད་ནད་ན་ལས་གི་ཟེར་ན་དེ་སྡུག་བསྔལ་མྱོང་རྒྱུ་གཏན་འཁེལ་རེད་ལ། ཁྱོད་ལ་ལས་བསགས་ཚར་ན་ད་དེ་ན་འགྲོ་དགོས་རྒྱུ་གཏན་འཁེལ་སྔ་ཞིག་གཙང་རེད། ཚོ་རེ་ནི་ལོ་80་ནི་བཙན་འགྲོ་རྒྱུ་རེད་ལ་གི་རེད་ལ། ཚོ་རེ་50་60་ནི་དེ་ལས་བསགས་ཚར་ཟིན་ནོ་ཟེར་ཡིན་གོ། ཚོ་རེ་དེ་ནས་ཉི་མ་80་ནི་བཙན་འགྲོ་ན་ཤེས་མ། ད་ངི་རིགས་ཚོ་མི་བཙན་ལ་རྒྱུ་བཟོ་གི་རེད་མེད་དེ་ཅི་ཕན་མ་རེད། ཆོས་ཞུས་དེ་ཟེར། ད་བཤད་ཚད་དེ་ཅི་ཡིན་འགྲོ་ལྟོས་ཨ། མི་བཤད་ཚད་དེ་ཅི་ཡིན་འགྲོ་ལྟོས། བཤད་ཚད་དེ་ལས་ཡིན་གཅིག་མིན་གཉིས་གཉིད་སད་དགོས་ཟེར། རྟ་བརྡུང་དགོས་ཟེར། རྒན་པ་སློབ་དགོས་ཟེར། དེ་ནི་ལྷ་ཉོ་ལྷ་ཚོགས་རྒྱག་དགོས་ཟེར། དེ་འདྲ་གཙོ་བོ་དགོས་ལེ་མ་རེད། ཅི་དགོས་རེད་ཟེར་ལེ་ཡིན་ན་ཁོང་ཁྲོ་བྱེད་ལེ་དོན་ནི་ཡར་ལས་བླ་མ་དཀོན་མཆོག་གི་ལྐོག་ཟ། དེ་སོགས་ཐམས་ཅད་གྲོང་དུ་གུ་རེ་གི་སྡུག་བསྔལ་ཏེ། ལྷ་ཡི་ན་བཟའ་དང་ཐང་གི་གོང་ཁ་ལ་སོགས་པ་རང་ཤི་ཤི། མར་ལས་སེམས་ཅན་དེ་ཚོ་ཆུ་ནང་སྦས། དེ་ནས་ཚོང་ཡོད་མི་གི་ཚོང་སྟེ། ཁང་པ་ཡོད་མི་གི་ཁང་པ་སྟེ། དེ་ནས་གོས་ཡོད་མི་གི་གོས་འཕྲོག་དེ་ནས་ང་ཚོ་དེ་ཚོ་གི་དེ་འདྲ་བཟོ་དགོས་རྒྱུ་རེད་ལ། དེ་འདྲ་བྱས་པ་ན་ད་གྲང་དམྱལ་ལ་སྐྱེ་རེད་ཟེར། ཁོང་ཁྲོ་ཀུན་ནས་སློང་ལས་ག་ལས་ན། དེ་དེ་འདྲ་བཟོ་ཨེ་ནུས་སོ་ཤི། ངས་བཟོ་ནུས་ཁོས་བཟོ་ནུས་བསམ་མི་བརྩི་མེད་ང་ཚོ་བཟོ་མ་ནུས་བཟོས་མ་རེད། གལ་སྲིད་ཨ་ཡིས་བཟོས་མི་བསམ་རེ་རེ་ཚེ་སྲིད་ན་ཤེས་མ་ནུས་ཟེར། བསམ་མནོ་ཡག་མོ་གཏོང་མ་ནུས་ཟེར་ན་ཁོང་ཁྲོ་ལངས་མ་ནུས་ཟེར་ཨ་ཐོ་ཡོད་མ་རེད། ཁོང་ཁྲོ་ན་ལངས་ནུས་བསམ་ན་ཤེས་མ་ལ་དེ་དེ་ཤེས་རེད་ཟེར། ཞེ་སྡང་གིས་ནི་དམྱལ་བར་འགྲོ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཟེར། ད་ཁོང་ཁྲོ་བཟོ་ནུས་དགོས་བསམ་བསམ་འདྲ་ཡོད་ན་མི་ཤེས། ད་ནང་བཟོས་ལོ་མེད་མེད་དེ་མེད་ཚེ་བཟོ་འདི་ལས་སེམས་འདྲ་རེ་ལ་གི་རེད་ནོ། དེ་ཚོ་རེ་སྨྱུང་གནས་གོ་ཚོགས་ཀྱི་ཕ་སྐྱེས་གྲོལ་ས་མེད། དེ་དེ་མེད་ཚེ་བཟོས་ད་ཟེར་ད་ཆོས་ཉམས་ཞེས་མཛད་རྒྱུ་དེ་རེད་དེ། འོ་ཡ་དེ་ད་བཤད་སོང་ན་ཅི་འདྲ་ཡོད་རེད་ཟེར་ན་ཆོས་པོ་ཅན་ཟེར་རྒྱུ་དེ་རེད་བཤད་སོང་ལེ་ཡིན་ན། དེ་ནི་རང་རང་སོ་སོ་གི་ལུས་པོ་དེ་ལ་ཆགས་པ་དེ་འདྲ་ཅིག་རྒྱས་ཡོད་དེ་ཆགས་པ་དེ་མི་བཟོད་ལེ། རང་གི་ལུས་པོ་དེ་ཚོ་ལ་ཆོས་ཀྱི་ཆེ་བ་མགོ་ཚད་རེད། དེ་ནས་ཁུ་སུ་ཙེ་རེ་ཡུངས་འབྲུ་ཙེ་རེ་བར་མཚམས་མེད་པར་ཤ་རང་ནས་དགུན་གྱི་དུས་ལས་གོ་ཁོ་དང་ཡུངས་མ་ལ་སོགས་པ་དེ་ཚོ་ཐམས་ཅད་ཕྱི་ལ་འཕངས་པ་ཟིན་འདྲ་ཚོ་ལས་དེ་ནས་ཤ་རང་ནས་གོ་བོ་ལས་རེ་དགོང་ལས་རེ་གསུངས་ལས་རེ་ཆོས་པོ་གི་རང་བཞིན་ཅན་དུ་སོང་བ་དང་ད་དེ་རེད། དེ་གྲང་དམྱལ་གྱི་དང་པོ་སྡུག་བསྔལ་ཆུང་བ་དེ་རེད་དེ། ངའི་རིགས་ནང་འདྲ་ཡིན་ན་ད་ལྟ་ཆོས་ཀྱི་བོད་ཀྱི་ཕི་ན་ཁོ་དང་དེ་གྲང་དམྱལ་ནང་ལ་ལག་པ་ཅུང་ཙམ་བཤད་ཀྱི་ན་ཤི་འགྲོ་རྒྱུ་དེ་ན་ཡོད་མ་རེད། དེ་གྲང་དམྱལ་ཤི་རྒྱུ་མི་ཅི་རེད་གི་ཟེར་དུས་གྲང་དམྱལ་ལས་ངན་སོགས་ཚར་ཁོ་ཤི་རྒྱུ་མ་རྩ་ཡོད་མ་རེད། ད་ཅི་འདྲ་མི་དགོས་ཅི་འདྲ་དུ་ང་མྱོང་དེ་ང་ཚོ་མི་ཡིན་གྱི་འདི་ལ་རུ་ཁུ་ཚོ་རེ་ནད་གྲང་མ་ན་གཉིད་གསུང་གི་རེད་ཤི་སླེབས་དུས་དེ་སླེབས་མི་ཐུབ་དྲན་གི་ད་ཤི་མི་འདུག་ལ། ཚོ་རེ་ནི་ཤ་རོ་ཤི་འགྲོ་འདུག་ལ་དེ་དེ་སྡུག་བསྔལ་ཆེ་ཆེ་དེ་ཤི་ཆེ་ལིག་འདྲ་ཚེ་འདི་ལ་ཡོད་མ་རེད། དེ་ལོ་དམྱལ་བ་ཟེར་རྒྱུ་གི་ཚད་ཅིག་དེ་ལས་ངན་སོགས་ཚར་དུས་ད་ཤི་རྒྱུ་ནི་མེད་རེད། དེ་སྡུག་བསྔལ་ནི་མྱོང་གི་ལེ་རེད་གསུངས་ལེ་རེད། དེ་ཚེ་ཚད་ཅི་ཚད་ཡོད་རེད་ཟེར་ན་ཡིན་ན། གཏེར་གཞུང་ནང་ན་ལོ་བརྒྱ་ཞིག་གཏེར་ཆོས་ཆུ་བ་ཟེར་རྒྱུ་བ་ཆུ་བོ་ཅན་གྱི་ཚེ་ཤེས་ཡིན། གཏེར་གཞུང་ཟེར་རྒྱུ་དེ་ད་ངའི་རིགས་ནང་གི་འདྲ་ཡིན་ན་བོང་བ་གི་ཆེ་ཤོས་ཚད་ཁང་པ་ནང་གི་ཆེ་ཤོས་ཚད་ཡོད་ལེ་རེད་གསུངས། ནང་གཅིག་ལས་ད་དེ་གི་ནང་དུ་ན་གཏེར་ཤིག་བཀང་ལེ། ལོ་བརྒྱ་རེ་ནང་གཏེར་ཐོག་རེ་གཉིས་ཤི་རྒྱུ་མ་རྩ་མེད་མི་ཤི་ལོ་འཕོང་ལེ་ཡིན་ན། གཏེར་དེ་ཡོངས་སུ་རྫོགས་པ་ཟད་སོང་ན་ཡིན་ན་དེ་ཆུ་བོ་གཅིག་གི་ཚེ་ཚད་ཟད་ལེ་རེད། ད་དེ་ཚོ་དེ་ནི་ཕ་བཤད་དགོས་བརྗོད་ས་མེད་གི་ལ་ཁང་པ་གཅིག་ན་གཏེར་ཁྲི་མང་པོ་འབུམ་མང་པོ་དུང་ཕྱུར་མང་པོ་ཡོད་ཀྱི་རེད། དེ་ནི་ལོ་བརྒྱ་རེ་ན་ལྡོག་རེ་ཟེར་ན་དེ་མ་རེད། དེ་ངའི་རིགས་ནང་འདྲ་ཡིན་ན་ད་མི་བཤད་ལས་ཀྱི་ཐབས་ཤེས་བཟོ་གི་རེད་ན་ད་བཤད་ཚར་དུས་དེ་ནི་སྡུག་བསྔལ་ཆེན་པོ་རེད། ཡུན་རིང་པོ་རེད། གཞན་གྱི་ཚེ་ནི་ཉེ་ཁུ་ཡིན་ཞེས་གསུངས་སོ། ད་ཆུ་བོ་ཅན་དེ་འདྲ་ཡོད་ལེ་རེད། དེ་ནི་ཚང་མ་ཤེས་ཨེ་རེད། ད་ང་རིགས་འགྲོ་ས་དེ་ན་ཡིན་ཟེར་ལ་སོང་སོང་འདྲ། ད་འགྲོ་ས་ཡིན་གྲོགས་འགྲོ་རིན་གྲོགས་མ་སེམས་ཨ་བྱས་ནོ། ད་འགྲོ་ས་དེ་ན་མི་འགྲོ་རིགས་ཀྱི་བཟོ་གི་འདུག་སོང་གི་རེད་མེད། དེ་ཚོ་རེ་སོང་འགྲོ་ན་ཤེས། ད་འགྲོ་ས་བ་ཡིན་གྲོགས་འགྲོ་འགྲོ་ལས་རེད་སོང་ན་ཤེས་མ་ལ། ལས་རེད་མ་སོང་མེད་སོང་དོ་ལས་མ་རེད། ལས་རེད་ཡིན་གྱི་དེ་ཁྱོད་ཁྱོད་རང་ཕེབས་ཚེ་རིང་ཆོག་གོང་ནས་དེ་ན་ལག་པ་སྐར་མ་10་ཚེ་ཚོད་དོ། ད་ངོ་མ་ཚོད་དོ་ལས་མ་འགྲོ་སོང་བ་སང་གི་ལ། དེ་ད་ལྟ་གི་རིགས་ནོ་སྒོ་ཁ་བཙལ་ཚར་ཚང་མ། སྒོ་ཁ་བཙལ་ཚར་ལ་རེད། ད་ཁ་ཚུར་བཅོས་ན་བྱོས་ཡི་དུས་ཚོད་ཚེས་ལ་རེད། ད་ལྟ་རྗེས་མ་དེའི་ནང་དུ་ན་བཙལ་ཚར་དུས་ཁ་ཚུར་བཅོས་ན་ཤི་ཚར་ལ་རེད། ཡ་ད་ཁ་ཚུར་བཅོས་ཀྱི་ཅུང་ཡོད་གྲོགས་སོང་སོང་ན་ཅི་མ་བྱེད་ནོ། དེ་ནས་ད་ངས་འོང་ཅི་ལུགས་ཅི་ཤེས་ཐོས་ད། དེ་ནས་ཚང་མ་བཟོ་བཟོ་ཞིག་གྲོགས་མི་ཉན་གི་ད་རེད་ཟེར་དེ་རེད། དེ་རེད་གི་ལ་ཚང་མ་དེ་འདྲ་ཡིན་གཉིས་མ་འདུག་ཨ། ཨོ་ཡ་དེ་ནས་ང་ཚོ་དེ་བཟོ་ཚར་དུས། ད་དེ་ལས་ཀྱང་གྲང་བའི་རྐྱེན་གྱིས་ཆུ་བུར་རྡོལ་ཏེ། ཆུ་སེར་དང་རྣག་ཁྲག་ལ་སོགས་པ་འཛག་པ་ཆུ་བུར་རྡོལ་བ་ཅན་དང་། ད་དེ་ལས་ཀྱང་ཆེ་ཚད་ཀྱི་སྡུག་བསྔལ་ཅི་ཡོད་ལེ་རེད། ཅི་རེད་ཡོད་རེད་ཟེར་ལེ་ན། རང་གི་ཆུ་བུར་དེ་ཚོ་ཐམས་ཅད་ཕར་རྡོལ་ལེ་དོན། དེ་ནས་དེ་ཚོ་ཐམས་ཅད་ཀྱི་ནང་ལ་ཡང་ཁྲག་རྣག་ཆུ་སེར་མང་པོ་དེ་ཡང་ལེ་རེད། དེ་ཚོ་ཐམས་ཅད་ཀྱང་དེ་ནས་ཆགས་པ་རེད་འགྲོ། རང་གི་ལུས་པོ་ལ་མི་དེ་ཡང་ཟིག་གི་ཁྲག་རྣག་ཆུ་སེར་ཀྱང་ཆགས་པ་རེད་འགྲོ། དེ་ནས་ད་དེ་འདྲ་འདྲ་རེད་དེ། དེ་དེ་ཡི་གི་ནང་ནས་ལྕགས་ཀྱི་འབུ་ཆུ་ནས་འོང་ལས་རུས་པ་གི་རྐང་དེ་ཚོ་ཐམས་ཅད་ཐལ་བཞིན་དུ་ཕུད་ཆུ་བུར་རྡོལ་བ་ཅན་དང་། དེ་ལས་ཀྱང་གྲང་བའི་རྐྱེན་གྱིས་ཤིན་ཏུ་སྡུག་བསྔལ་ཏེ། དེ་བས་ཀྱང་ད་གྲང་དམྱལ་གྱི་གནས་གསུམ་པ་དེ་རེད། དེ་ལས་ཀྱང་གྲང་ཇེ་ཆེ་ཇེ་ཆེ་ཅིག་རེད་དེ། དེ་ནས་ཅི་ཟེར་གི་རེད་རུ་གོ། དེ་ལས་ཀྱང་གྲང་བའི་གི་རྐྱེན་གྱིས་ཤིན་ཏུ་སྡུག་བསྔལ་ཏེ། ཨ་ཆུ་ཟེར་བའི་ངུ་མིག་གི་སྒྲ་ལྷང་ལྷང་འདེབས་པ་ཨ་ཆུ་ཟེར་བ་དང་། ད་ཡིད་སྣེ་གཅིག་ཟེར་མི་ཐོག་འདེབས་མི་ཐོག་རེད། དེ་ནས་ཨ་ཆུ་ཨ་ཆུ་ཟེར་རེད་དོ་ནི་དེ་ནས་ངུ་ཅུ་ཅུང་འདུག་དགོས་མེད་ཀྱི་སྡུག་བསྔལ་ཅིག་མྱོང་གི་རེད་གསུངས་ལེ་རེད། ཨ་ཆུ་ཨ་ཆུ་ཟེར་རེད་དོ་ནི་ཡིད་འགྲོ་མི་ཐོག་འདུག་མི་ཐོག་ཡར་ལོང་མི་ཐོག་མི་ཉལ་མི་ཐོག་བྱ་ཐབས་སྣེ་གཅིག་མེད་ལེ། ཨ་ཆུ་ཨ་ཆུ་ཟེར་བའི་གི་སྡུག་བསྔལ་འདེབས་འདུག་གི་མི་ཅིག་ཡོད་ལེ་རེད་ཟེར། དེ་ནས་དེ་ལས་ཀྱང་གྲང་བའི་གི་སྡུག་བསྔལ་ཏེ། ཨ་ཆུ་ཟེར་བའི་ངུ་མིག་སྒྲ་ལྷང་ལྷང་འདེབས་པ་ཨ་ཆུ་ཟེར་བ་དང་། དེ་ལས་ཀྱང་གྲང་བའི་རྐྱེན་གྱིས་སྡུག་བསྔལ་ཞིག་སྐད་ངན་དེ་འདེབས་མི་ཐུབ་པ་རྐང་མ་ནས་ཀྱི་ཧུད་ཀྱི་ཧུད་ཞེས་པའི་སྒྲ་ཤིག་ཤིག་པོ་འདེབས་པ་ཀྱི་ཧུད་ཟེར་བ་དང་། ད་ཨ་ཆུ་ཨ་ཆུ་ལས་ཀྱང་སྡུག་བསྔལ་ཇེ་ཆེ་ཇེ་ཆེ་ཅིག་རེད་དེ་ཀྱི་ཧུད་ཟེར་གྱི་དེ་དེ་ནས་ཨ་ཆུ་ཟེར་རེད་དེ་མ་རྩ་ཟེར་མི་ཐོག་ལེ། དེ་ཕི་རི་རི་རེད་ཚར་ལེ་ནི། དེ་ནས་ཉི་ཚེ་ན་དམྱལ་བའི་གི་སེམས་ཅན་དེ། དེ་ནས་དེ་ཞིག་ཀྱི་ཧུད་ཀྱི་ཧུད་ཟེར་ལེ་སྐད་ངན་ཅིག་ཧ་ལམ་གོ་རྒྱུ་ཡོད་ལ་མེད་ལ་ཙམ་ཞིག་འདོན་འདུག་རྒྱུ་མ་གཏོགས་དེ་སྐད་གོ་རྒྱུ་ཡོད་ལ་དེ་འདྲ་འདོན་མི་མི་རེད་འགྲོ་རེད་གསུངས་ལེ་རེད། དེ་ལས་ཀྱང་གྲང་བའི་གི་རྐྱེན་གྱིས་སྐད་ཇེ་ཆུང་ལས་འདས། སྐད་ཇེ་ཆུང་གང་ཡང་འདོན་མི་ཕོད། སྐད་ཆེ་ཆུང་གང་ཡང་འདོན་པའི་མཐུ་མེད་པ་ ལུས་ཐམས་ཅད་ཤིན་ཏུ་འཁྱོགས་ཏེ་འཐམས་པའི་གི་རྣམ་པ་གྱུར་ནས་བྱས་པ་སོ་ཐམ་ཐམ་པ། ད་དེའི་གི་སྐད་དེ་ཚོ་ཇེ་ཆུང་ཇེ་ཆུང་རེད་ལས། དེ་ནས་འདིའི་གི་སོ་ཐམ་ཐམ་པ་འདྲ་ཡིན་ན། དེ་ནས་ཡར་སོ་མར་སོ་ནི་ཁོ་ཁོ་ཁོ་སུ་རྗེས་ལས་ལུས་པོ་འདར་ཤིག་ཤིག་བྱེད་འདུག་རྒྱུ་མ་གཏོགས་གི། གཞན་སྐད་ངན་ཀྱང་འདོན་མི་འདུག་མི་དེ་ནི་འགུལ་སྐྱོད་བྱེད་མི་འདུག་མི་དེ་འདྲ་ཡོད་ལེ་རེད་གསུངས་རེད། དེ་ལས་ཀྱང་གྲང་ཞིང་སྟོབས་ཆེ་བའི་གི་རླུང་གིས་བཏབ་པས་མདོག་སྔོན་པོ་ཅན་གྱི་དུམ་བུ་བརྒྱད་ལ་སོགས་པ་གས་པ་ཨུཏྤ་ལ་གས་པ་ཟེར། ཡང་དེ་ལས་སྡུག་བསྔལ་ཅིག་ཆེ་འགྲོ་དུས་ཨུཏྤ་ལ་གས་པ་ཟེར་དམྱལ་བ་གཅིག་ཡོད་ལེ་རེད། ད་དེའི་དམྱལ་བ་དེ་ཇེ་ཆེ་ཇེ་ཆེ་རེད་འགྲོ་མ་རེད། འོ་དམྱལ་བ་རིགས་འདྲ་མི་འདྲ་ཡོད་ལེ་རེད། ཆུ་བུར་ཅན་ཆུ་བུར་རྡོལ་བ་ཨ་ཆུ་ཆུ་ཟེར། དེ་ནི་སྡུག་བསྔལ་དང་པོ་དེ་ནང་གི་སྟེང་ནས་དེ་ནི་རྗེས་མ་དེ་ནི་མྱོང་གི་ལེ་རེད། རྩིས་ཐོག་རྩིས་ཡོག་ཞིག་དང་པོ་དེ་ཡོད་པ་བཞི་པོ་དེ་སྡུག་བསྔལ་ཇེ་ཆེ་ཇེ་ཆེ་ཞིག་ཨུཏྤ་ལ་གས་དེ་རང་གི་པགས་པ་དེ་ཚོ་ཐམས་ཅད་རླུང་གིས་ཕར་གཅིག་ཤོར་འགྲོ་དུས་ཤ་དེ་ཚོ་དམར་པོ་རེད་འགྲོ་ལེ་རེད། དེ་ནི་སྔོན་པོ། དེ་ངེད་རིགས་ནང་སྐྲངས་པ་འདྲ་རེད། སྔོན་པོ་རེད་ཡོད་རྒྱུ་ད་ལ་དེའི་ཚོ་ད་འདྲ་རེད་ལ་ཁེངས་ལེ། དེ་སྔོན་པོ་དེ་ཚོ་ཐམས་ཅད་དུམ་བུ་བརྒྱད་རེ་ཙེ་རེད་ལེ། དེ་ཁ་གས་འགྲོ་ལེ་རེད་གསུངས་ལེ་རེད། ད་དེ་རེད། དེ་ནས་ཨུཏྤ་ལ་གས་པ། པགས་པའི་གི་མདོག་སྔོན་པོ་གྱུར་པ་དེའང་ཧྲུལ་ཞིང་རླུང་གིས་བཏབ་པའི་ཤུགས་ཀྱིས་ལུས་དམར་པོ་སོང་ཞིང་ཟེར། ད་པགས་པ་སྔོན་པོ་དེའང་དེ་ནི་རླུང་ཆེན་པོ་ཅིག་བཏབ་དུས། ད་འདི་པདྨ་དང་གས་པ་འདྲ་ཡིན་ན་པགས་པ་སྔོན་པོ་དེ་ཕུ་ཁུ་ཚ་རེད། དེ་ནི་ཁ་དམར་མོ་དེ་ངེད་རིགས་ནང་དམར་ཁོག་ཁོག་དེ་ནང་ལ་དམར་སིང་ངེ་ཡོད། ད་ལ་དེའི་ཚོ་ད་ནི་པགས་པ་ཁོ་ཚ་རེད། ཤ་འུ་དམར་པོ་ཅིག་དམར་སིང་ངེ་དེ་ཡང་རེད་ཟེར། དེ་ཚོ་ཐམས་ཅད་དུམ་བུ་མང་པོ་གས་ལས་དེ་ནི་པདྨ་དང་གས་16་རེ་ཚེ་22་རེ་ཚེ་ཞེས་དེ་ནས་30་རེ་ཚེ་ཞེས་ག་བུ་འགྲོ་ལེ་རེད་གསུངས་རེད། འཁྱོགས་ཏེ། གྲང་བའི་རྐྱེན་གྱིས་ཤིན་ཏུ་འཁྱོགས་ཏེ། དུམ་བུ་མང་པོ་གས་པ་པདྨ་དང་གས་པ་སོང་། ཡང་གྲང་བའི་གི་རྐྱེན་གྱིས་ཤིན་ཏུ་འཁྱོགས་ཏེ་ལུས་ཀྱི་ཕྱི་ནང་ཐམས་ཅད་རྡོ་ལྟ་བུའི་གི་དངོས་པོ་གྱུར་ཅིང་དུམ་བུ་16་ལ་སོགས་པ་གས་ཏེ་ལུས་ཀྱི་ཕྱི། ལུས་གས་པའི་དབང་གིས་རྒྱུ་མ་དང་གཉེར་མ་ལོང་ཀ་ལ་སོགས་པ་ཚགས་པ་ཚགས་པ་གས་པ་པདྨ་དང་བཅས་གས་པ་རྣམས་ནི་སྡུག་བསྔལ་དྲན་པ་བྱས་ན་ཡང་ཡང་བསམ་མོ། ད་པདྨ་དང་བཅས་གས་པ་ཟེར་གྱི་དེ་འདྲ་ཡིན་ན། རང་གི་ལུས་པོ་16་32་དེ་ལས་ཀྱང་གལ་ཆེ་ལ། སྡུག་བསྔལ་དེ་གཅིག་རེད་དེ་རང་གི་ལུས་པོ་དེ་རྡོ་ངོ་མ་འདྲ་རེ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 ད། དེ་ཁ་རེ་རེ་ག་འགྲོ་དེ་ཕྱི་ཁ་ག་འགྲོ་རེ་ནང་ལ་ཡོད་པའི་རྒྱུ་མ་གློ་བ་མཆིན་པ་མཚེར་པ་དེ་ཚོ་ཐམས་ཅད་ཀྱང་འཁྱོག་རེ་འགྲོ་རེད་གསུངས་ལ་རེ་ཀ་ཀ། ཨ་ཡི་ད་དེ་དངོས་པོ་རེ་བརྗོད་ཀྱི་མ་རེད། ཤི་འགྲོ་ཡོད་སོང་གི་རེད་ལ་ངེད་རིགས་ནང་འདྲ་ཤི་རྒྱུ་ཡོད་མ་རེད། དམྱལ་བའི་ལས་ངན་ཟེར་གྱི་དེ། དེ་ཚེ་ཚད་འདི་དུང་ཕྱུར་མང་པོ་ལ་སྡོད་གི་རེད། ཐོག་དེ་ཉེ་ཁུ་རེ་ཉེ་ཁུ་རེ་ཡར་འགྱུར་འགྲོ་ར། དེ་འདི་ལས་དུང་ཕྱུར་2་དང་ས་ཡ་3་ཚད་ཀྱི་རེད། དེ་ཨ་རུ་གི་ལོ་གྲངས་དེ་ལྟེ་གཞུང་དེ་འདྲ། དེ་འདྲ་གི་ཡུན་རིང་པོ་ཅིག་སྡོད་གི་རེད། དེ་ཅིག་དེ་ཚོ་གི་ང་ཚོ་མི་ཡི་གི་ལུས་བརྩི་མ་ཐུབ་པ་ལྟ་བུ་བརྗོད་རེད། དེ་དེ་རིང་འདྲ་ཅིག་ངོ་མ་ཆེ་ཆེ་གི་རིགས་ཚོ་གྲོངས་ཉག་མི་ཤེས་མི་ཕལ་ཆེར་ཡོད་མ་རེད་གོ། ཞེ་སྡང་མང་པོ་གི་ལ། ད་རྗེས་མ་ཚང་མ་མི་ཤེས་རེད་ཀྱི་བཟོ་རེད་མི་རིགས་ཚོ། དེ་ནས་ད་སྨྱུང་གནས་བ་ཡག་པོ་འདུག་དགེ་རྩ་བ་བ་རྗེས་མ་ཡག་པོ་སྒྲུབ། ཁོང་ཁྲོ་མི་བཟོ། སེམས་ཅན་གཞན་དག་དེ་ཚོ་རེད་ཁོང་པ་མེད་མི་ནང་རེད། དེ་ནས་ཕྱིར་བསྟན་མ་དགོས། ཚོང་ཡོད་མི་གི་ཚོང་བསྟན་མ་དགོས། དེ་ནས་ད་སྔ་མ་འདྲ་ཞིག་གྲོང་ཆུ་ནང་འཕེན། དེ་ནས་ཕྱི་ལོ་འཕེན་གི་རེད། ད་ལྟ་འཕེན་གི་ས་མེད་གི་རེད། གལ་སྲིད་འཕེན་གི་ས་གི་ནང་ཚོ་ཀོང་པ་ནང་རུ་བ་ཙི་ནང་རུ་མི་འཕེན་རེད་ལ། ཚོར་སོང་པ་བཟུང་བ་ནང་དེ་འདྲ་འདྲ་བཟོ། ད་ཕལ་ཆེར་ཁྱེད་ནོར་དང་རྒྱལ་སྲིད་ཅི་ཡོད་ཅི། དེ་གལ་སྲིད་རྒྱལ་སྲིད་གི་ནང་ཆོག་མཁན་འདུག་གི་འཕེན་མ་དགོས་ན་དེ་ངེས་པ་ཅན་དུ་བཤད་འགྲོ་ས་གི་ལ། ད་ཁོང་ཁྲོ་བཟོ་ཕོད་ལེ་མ་འགྲོ་སོང་གི་ལ། ངེས་པ་ཅན་དུ་སྡིག་པ་བཟོ་ཕོད་ལེ་མ་འགྲོ། བཤད་ཕོད་བྱེད་ནོ་མ་སུ་ཅིག་བཤད་ཕོད་མ་རེད། བཤད་རྒྱུ་རེད། བཤད་རྒྱུ་རེད། ལས་སོང་ཚར་རེད་ལ། དེ་ནི་གྲོགས་མེད་བཟོ་ལྷག་པར་དུ་རྒན་རྒོན་དེ་ཚོ་ཐམས་ཅད་ཤི་ཤི་ཤི་ག་ད་ན་གྲོགས་མེད་མ་བྱུང་ནས་ད་ཚེ་དེ་ལས་དེང་གི་རིང་ལ་སྡུག་སྡུག་པ་བྱས་གྲོགས་མེད་རྙེད་ཚེ་དེ་གྲོགས་ལོ་རེ་ད་ར་50 60 40 50། ད་འདི་ནས་ཤི་སོང་ལ་ཡིན་ན་ངེས་པ་ཅན་དུ་བཟོད་ནི་མི་ཐུབ་ཁ་ཁ་རེད་གི་ལ། དེ་བཟོད་ད་ལྟ་སྡུག་བསྔལ་མྱོང་དུ་མི་འདུག་ནི་ཕ་མ་ཅོ་ཅོ་རེད་དེ་ལ། ཕ་མ་ནང་བཞིན་འདི་རིགས་ཀྱི་སྡུག་བསྔལ་ཆེན་པོ་ཅིག་མྱོང་དུ་འདུག་གི་རིང་ནོ་དང་ཧ་ཤོག་འདྲ། རྗེ་རྩེད་མོ་འདྲ་རྩེ་ཚོང་འདྲ་ཧོ་ད་ཁ་རིང་འདྲ་བཤད་རྒྱུ་ཉེས་ད་སྐད་འཕྲིན་འདྲ་རྩེ་རྒྱུ་ཉེས་ད་ཆོས་དགེ་བ་ཡིད་ལས་མི་དྲན་འགྲོ་འདུག་རྒྱུ་འདུག་དེ་བླུན་པོ་གྲོང་འཇའ་པོ་ལྐུགས་པ་ངོ་མ་རེད་དེ་གི་དེ་ད་དེ་རེད་ངོ་མ་ནང་ཡི་དྲན་ཨ་ཆེ་ནང་པ་ན་གྲོགས་ཉག་ཟེར་གྱི་དེ་དེ་འདྲ་ཡོད་ད་ལས་དྲན། མ་མཐའ་དགུན་ཁ་ཆོག་དུས་དེ་འདྲ་འདྲ་སོང་། ང་དགུན་ཁ་ཨ་ར་ཏིང་ཙེ་ཆོག་དུས་འདི་འདྲ་བརྗོད་རེད་དེ། གྲོགས་ཉག་ལས་ཅི་བཤད་ཟེར་ན་ངོ་མ་བཟོད་ས་མ་འགྲོ་ལ་ཡ་སོང་སོང་འདྲ་ཅིག་ཆོག་དགུན་ཁ་ཡ་རེ་རེ་བཤད་དུས་ཁྱེད་རང་རེ་རེ་ལྟོས་དང་། ཆོག་དེ་དེ་ནས་ཁ་ལོ་རེ་མང་ལོ་རེ་འཇོག་དུས་དེ་མ་ཐག་ཏུ་ཆོག་ཆེ་ཆེ་འགྲོ་དུས་ལ། འདི་ཙམ་མ་བཟོད་ན་ང་ངོ་མ་གྲོགས་ཉག་གི་གནས་དེ་ན་ལས་བཤད་ནས་གཏན་འཁེལ་རེད། བཤད་འགྲོ་དུས་ངས་སྡུག་བསྔལ་དེ་ཅི་འདྲ་བཟོད་ཤེས། ཤ་ཚ། ད་ལྟ་གྲོགས་ཉག་ལས་བཤད་དེ་ཟིག་གི་སེམས་ཅན་དེ་ཚོ་ཁྲི་འབུམ་མང་པོ་ཡིན་གྱི་རེད། དེ་ནང་གི་སྡུག་བསྔལ་དེ་ག་འདྲ་ཞིག་མྱོང་ཐུབ་ཚུལ་ཡོད་ན། ང་འདི་ཚོ་ལས་འདྲེན་པའི་གི་དེད་དཔོན་ཅིག་ཏུ་གྱུར་ཐུབ་པ་ཁོ་སོང་སོང་འདྲ་ཅིག་སྨོན་ལམ་བྱེད་ཀྱི་འདུག་ན་དེ་མཆོག་དེ་གྲོགས་ཉག་ཡིན་ལས་དྲན་གྲོགས་ཉག་སྒོམ་ཐུབ་པ་དེ་འདྲ་ཕན་ཐོགས་ཡོད་ལེ་རེད། ད་གྲོགས་ཉག་ཟེར་གྱི་དེ་སྡུག་བསྔལ་དེ་འདྲ་ཡོད་རེད་རྒྱས་ཤེས། ཆོ་བུ་ཆོ་བུ་རྡོ་བ། ཨ་ཆུ་ཆུ་ཧུད་སོ་ཏོང་ཏོང་པ། ཨུད་པ་ཏ་གད་པ། པདྨ་ཏ་གད་པ། པདྨ་ཏ་ཅེ་གད་པ། ཐམས་ཅད་བསམ་ཤེས་དེ་ན་བསམ་གི་རེད། ནང་ཡིན་ན། ང་དེ་ཡིན་དེ་བློ་སྒོམ་སྒོམ་གི་རེད། ད་ངའི་རིགས་ཚོ་འདྲ་ཡིན་ན་སྣང་སྲིད་སྒོམ་ཤེས་མི་ནོ་གི་སྒོམ་ཤེས་ས་ཨེ་མི་ཡོད། དེ་དེ་རིགས་འཛིན་མེད་ཆོས་སྒོམ་མ་ཉིད་ཟིན་ནོ་ཞིག་ང་རིགས་དེ་འདྲ་ཅིག་ཁོ་ཡིན་དགོས་གསུངས་དང་། མཐའ་ཐམས་ཅད་ཁྱོད་རང་རེད་ཟེར། སྟེང་ཐམས་ཅད་གངས་རི་ཁྱོད་རང་རེད་ཟེར། ལོགས་ཐམས་ཅད་གངས་རི་གི་སྐོར་སུ་ཟེར་ན། རང་ཉིད་སྐྱེ་རུ་མ་ལུས་པོ་དེ་ནང་དེ་ནང་ལ་ཁ་བཏགས་ལ་འདོན་ནས། དེ་ནས་ཁྱོད་རང་ལ་ཆུ་བུ་ཤ་རང་ངེས། རེ་རེ་དེ་འདྲ་གི་སྡུག་བསྔལ་དེ་ལོ་རང་ཁྲི་འབུམ་མང་པོ་ལ་མྱོང་སྲིད་ཡོད་སོང་སོང་ཅིག་བྱས་ན། ང་ཅི་འདྲ་གི་རང་གི་རང་ལ་འཇབ་པོ་རང་གི་རང་ལ་བཀུར་པ། ད་ལྟ་ཐ་རིག་གི་ཐ་བཟོ་བྱས་དུས་མི་སོགས་ལས་སོང་སོང་འདྲ། རང་ཉིད་འགྱོད་པ་དྲག་པོ་དང་བཤད་འདུག་གི་རེད་ཅིག་ལས་དེ་ནི་མི་ཅི་ཐ་རེ་རེ་མང་པོ་སྒང་གི་ལས་རེད་དོ། དེ་ནི་ཕན་ཐོགས་ཡོད་རེད་རེད། འོ་ཡ་ད་གྲང་དམྱལ་བརྒྱད་ཁུ་སིམ་པ་ཡི། ད་ཚ་དམྱལ་ཁུ་རུ་ཁུ། གཉིས་པ་ལ་བརྒྱད། གཉིས་པ་ཚ་དམྱལ་ལ་བརྒྱད་ཡོད་ལས་སོ། ཡང་སོས་ཞེས་བྱ་བ་ལས་ཀྱི་དབང་གིས་ལྕགས་སྲེག་གི་ས་གཞིའི་སྟེང་དུ་གཤེགས་ཤིང་ལུས་ཤིན་ཏུ་རྒན་རྒས་ཅན་རྟག་ཏུ་འཛིན་པ་ཆེ་བས་ལག་དང་རྐང་ལག་ཐམས་ཅད་མཚོན་ཆ་འགྲོ་བ། སྐྱེས་བུ་ཕན་ཚུན་མཐོང་བ་ཐམས་ཅད་དགྲ་བོའི་འདུ་ཤེས་ཅན་དེ་རྣམས་ཀྱིས་ཕན་ཚུན་གཅིག་གིས་གཅིག་མཚོན་བསྣུན་ཅིང་གཏུབ་པ་དང་ལུས་དུམ་བུར་གྱུར་པ་དང་། ནམ་མཁའ་ན་ཡང་སོ་པ་ཅི་ཅི་ཅི་བའི་གི་སྒྲ་དང་རླུང་གྲང་མོ་གཅིག་གིས་ལུས་ལ་བཏབ་པས་སྔ་མ་བཞིན་དུ་རྒན་རྒས་ཅན་སོས་པར་གྱུར་ཏོ། ད་འོང་ཚ་དམྱལ་ཟེར་གྱི་དེ་ནང་གནས་ཁྱད་པར་སྡུག་བསྔལ་ཆེ་ཤོས་དེ་ཡིན་ཟེར་རེད། འོག་མ་དེ་ཚོ་གི་སྡུག་བསྔལ་ཆེ་ཆེ་ལྕགས་སྲེག་ཡིན་ན་ཚ་ཆེ་ཤུགས་ཆེ་ཆེ་རེད། གངས་རི་ལ་ཐང་དེ་རེད། དེ་གོང་མ་དེ་ཚོ་གི་གནས་དེ་ཚོ་ཐམས་ཅད་སྡུག་བསྔལ་ཆེ་ཆེ་ལ་རེད། ཆགས་ཆེ་ལ་རེད། གོང་དེ་ཚོ་ཆགས་པ་དེ་ཤུགས་ཆེ་ལ་རེད། གྲང་ངར་དེ། ད་ཚ་དམྱལ་ཟེར་གྱི་དེ་འོང་བྱེད་ནང་པ་ན་ཐང་དུ་ཅི་པ་རེ་ཤེས་ཚད་ཀྱི་ལས་དེ་ཡར་ལས་བླ་མ་དཀོན་མཆོག་སྐུ་འདྲ་ལ་སོགས་པ་སྐུ་གསུང་ཐུགས་རྟེན་ལ་སོགས་པ་དམྱལ་ལ་རྒྱས་པ་བྱུང་། དེ་ནས་རང་རང་སོ་སོ་ཞིག་སེམས་ཅན་དམྱལ་ལ་འཕེན་ཡོང་བྱུང་། དམྱལ་བ་ལ་འཕེན་ཡོང་བྱུང་། ཚེ་འདི་ལ་སྡུག་བསྔལ་མྱོང་བཅུག་པ་བྱུང་། དེ་ནས་ཁོང་ཁྲོ་བཟོ་བ་བྱུང་། འདོད་ཆགས་ཞེ་སྡང་གཏི་མུག་གི་སྒོ་ནས་ཀུན་ནས་བསླངས་ནས་སྡིག་པའི་གི་ལས་མང་པོ་བསགས་པ་ན་ད་དེ་རེད་ཤེས་ཚད་ཀྱི་ལས། སྐྱེ་ལུགས་དེ་ཚེ་དང་ལས་བསོད་ནམས་གསུམ་ཟད་བར་དོ་གི་སྣང་བ་ཅི་ཡིན་ཤ་ཤེས་ཚད་དེ་བར་དོ་གི་སྣང་བ་དེ་ལས་ཐ་ལེ་དང་མཉམ་དུ་ལས། དེ་ནས་རང་ཉིད་ཆ་ཐ་ལེ་ཚེ་བར་དོ་གི་ཚེ་ཚད་དེ་རྫོགས་ཚར་དུས་དེ་ནས་ཚ་དམྱལ་ལ་སྐྱེ་འགྲོ་ལེ། ཚ་དམྱལ་ལ་སྐྱེ་དུས་ཕ་དགོས་ལེ་མ་མ་དགོས་ལེ་མ་རྫུ་ཤེས་རེད་ལེ། རང་གི་ལུས་པོ་དེ་ཆེན་པོ་མ་ཅིག་རེད། དེ་ནས་ཁའུ་ཚ་སྲན་གྱི་ཚེ་ཤིན་ཏུ་ནས་ཀྱང་ཆུང་བ། ཁྱད་པར་དུ་ཚ་སྲན་ཅུང་ཟད་ཙམ་བཟོད་མི་ཐུབ་མི་གི་སྡུག་བསྔལ་ཅིག་མྱོང་དགོས་པ་རེད་གསུངས་ལེ། དེ་ནས་ད་ན་བཤད་འགྲོ་དུས་རང་གི་གཞན་ཁ་ཅིག་གི་བདག་འཛིན་ཆེ་བའི་གི་ལུས་དེ་ལག་པ་ནང་ཅི་ལོང་བ་ན་མཚོན་ཆ་མེ་འབར་བ་བྱུང་འགྲོ་ལེ། ད་ད་ལྟ་རྒྱ་རིགས་དགོས་རེད་ཟེར་གི་སྣང་མི་ཤེས། ད་ནི་རང་གི་མཐོང་ཚད་ཅན་གྱི་དགྲ་མིག་གི་ཤ་བོ། ད་ད་ལྟ་རྒྱ་རིགས་འདུག་ས་འཛིང་མོ་ཐུག་ས་ཁ་འཛིང་ཐུག་ས་ལག་འཛིང་ཐུག་ས་ཡོད་རེད་ལ། དེ་ནི་ཐམས་ཅད་དགྲ་གཅིག་སྡུག་གཉིས་སྡུག་གཉིས་སྡུག་ཆོ་ལེ། དེ་ན་ཡོད་རིགས་ཀྱི་སྣང་བ་དེ་ཤ། དེ་ནི་དེ་ཚོ་ཐམས་ཅད་ཀྱི་ཅོ་ཅོ་སོ་སོ་གི་ང་རང་གྲོགས་པོ་དང་བཅས་ཏེ་ཚང་མ་གཅིག་གི་རང་གི་སྟེང་ལ་རྒྱུག་བྱུང་སྟངས་ལ་གི་སྣང་བ་དེ་ཤ་ལ། དེ་ཚོ་ཐམས་ཅད་ཐག་རིང་བ་ནང་གི་མདའ་དང་མདུང་ཐུང་ལ་སོགས་པ་མང་པོ་ཅིག་རྗེས་ལ་རང་གི་ལུས་པོ་དེ་ནི། དེ་ནས་དྲི་མ་ཕ་ལས་ཉེ་རེ་སོགས་ལ་དུམ་བུ་དུམ་ཁྲག་ཆུ་བབས་པ་དག་ཏུ་བྱེད། མདུང་ནི། དེ་ལས་ཉེ་བ་ནང་གི་མདུང་བཙུགས། དེ་ལས་ཉེ་བ་ནང་གི་གྲི་ཁ་ལས། དེ་ནས་རང་གི་ལུས་པོ་དེ་ཚོ་དུམ་བུ་མང་པོ་བྱས་ལས། དེ་ནས་ཤ་ཧྲོ་ཁྲི་འབུམ་མང་པོ་བཟོ་འགྲོ་ལེ་རེད་གསུངས་ལེ་རེད། དེ་འདྲ་བཟོ་འགྲོ་དེ་ཤ་ཧྲོ་རེ་ལས་རྣམ་ཤེས་རེ་ཁུག་ལས་ཡང་རང་གི་སྡུག་བསྔལ་རེ་མྱོང་འགྲོ་ལེ་རེད། དེ་ཙམ་དུ་ལས་མ་ཚད་པ་དེ་ནས་ལྕགས་སྲེག་གི་སྟེང་ནས་ཡང་མེ་དེ་ཚོ་ཐམས་ཅད་གྲོ་གང་རེ་ཙམ་འབར་ལ་བརྩིགས། ཉི་མ་རེ་རེ་ཕེབས་ཁྲེ་རེ་ཙམ་ཤི། ཚུར་ཁྲེ་རེ་ཙམ་སོས་རེ་ཟེར། དེ་སྡུག་བསྔལ་ཆེན་པོ་ཅི་འདྲ་ཡིན་སང་། ཕེབས་ཤིག་ཚུར་སོས་ཀྱི་རོ་དེ་ལ་ཐུག་ས་མ་རེད་ལ། ད་འདི་འདྲ་ཡིན་ན་ཚ་དམྱལ་གྱི་ནང་སྡུག་བསྔལ་ཆུང་བ་དགོས་ལ། དེ་རྒྱུ་མཚན་ཅི་རེད་དགོས་ཚོད་དོ། ད་དམྱལ་བ་ལས་བཏོན་ན་ཤི་རྒྱུ་འདྲ་བརྗོད་དེ་དེ་ཚེ་ཏིང་ཙེ་སྡུག་བསྔལ་མི་མྱོང་ལ་བརྗོད་ཟིན་གྱི་ལ་དེ། དེ་དགོངས་ཡོང་སུས་སུ་སྡུག་བསྔལ་ཆུང་བ་དགོས། ང་ཚོ་འདྲ་ཡིན་ན་ཤི་ལའི་སྡུག་བསྔལ་ཆེ་བརྗོད་མ་དམྱལ་བ་ལས་ཤི་ལའི་བདེ་བ་ཆེ་བརྗོད་མ་རེད་གསུངས་ནས། དེ་དེ་འདྲའི་གི་རང་གི་གཞན་ཁ་ཅིག་ད་དེ་ཡི་གི་ནང་དུ་ནང་ལས། དེ་ནས་ཅི་ཟེར་གི་རུ་གོ་ནམ་མཁའ་ནས་ཡོང་སྲིད་པ་ཅིག་ཅིག་ཅེས་པའི་གི་སྒྲ་ཅིག་གྲགས་ལས་ས་རང་ཁུག་སྒྲ་གྲགས་འདི་མི་ད་གང་ཟག་འདྲ་གཞན་པ་འདྲ་ཅི་ཡོད་ས་མ་རེད་པས། ཡིན་ནའང་ཁ་རོག་ལས་ཀྱི་དབང་གིས་དེ་ནས་ནམ་མཁའ་སྟོང་པ་ན་ཡོང་སྲིད་པ་ཅིག་ཅིག་ཅེས་ཟེར་གི་སྒྲ་ཅིག་གྲགས། དེ་འདྲའི་གི་སྒྲ་དེ་སྒྲོག་དུས་དེ་ནས་རང་རང་སོ་སོ་ཡང་ལུས་དེ་ཡར་སོས་ལས་དོན་ནི་དེ་ནས་ཁའུ་གཅིག་དང་འོང་སྔས་མ་ད་དེ་ཡར་སོས་རླུང་གཅིག་རྒྱས་ལས་དེ་དང་མཉམ་དུ་ལ་ཡར་སོས། དེ་ནས་ཁའུ་སེམས་ཆུང་བ་ཚ་སེམས་ཀྱི་ཚེ་ཤིན་ཏུ་ནས་ཀྱི་ཆུང་བ་ཞིག་ཏུ་ཤེས། དེ་ནས་འོང་ཕེ་ཤེ་ཚུར་ཤེ་ཕེ་ཤེ་ཚུར་ཤེ་དེ་འདྲ་ཅོ་ཅོ་བཟོ་གི་ལེ་རེད་གསུངས་ལེ་རེད། ད་དེ་ཡོང་སོས་ཟེར་ལེ་རེད། དེ་ནས་ཡོང་སོས་པ་ཅིག་འགྱུར་རོ། ད་མཐིང་ནག་ཚིག་ཅིག་ཡོད་རེད། མཐིང་ནག་ཅེས་བྱ་བ་ལུས་ལ་དམྱལ་སྲུང་རྣམས་ཀྱིས། ཐིག་8་དང་16་ལ་སོགས་པ་བཏབ་སྟེ་སོག་ལེས་བསྒོར་བ་དང་སྟ་རེ་ལ་སོགས་པས་བསྒོར་ཅིང་སྡུག་བསྔལ་དཔག་ཏུ་མེད་པ་མྱོང་བའོ། ད་མཐིང་ནག་ཟེར་རྒྱུ་དེ་དམྱལ་བའི་ལས་མཁན་རྣམས་ཀྱིས་ཚུར་བཟུང་ལས་དེ་འདྲའི་གི་དམྱལ་བའི་གི་སེམས་ཅན་ལས་ངན་པ་དེ། དེ་ནས་བཟུང་ཚར་དུས། ཁོ་རང་གི་མགོ་དང་རྐང་པ། ལག་པ་གཡས་གཡོན་ལ་སོགས་པ་ལ་ཐིག་ནག་པོ་8་དང་16་ལ་སོགས་པ་བཏབ། ཐིག་དེ་བལྟས་ཚར་དུས་དེ་ནས་དམྱལ་བའི་ལས་མཁན་དེ་ཚོ་གི་སོ་ལོ་གཅིག་བཀག་དུས། དེ་ནས་སྟོད་ཀྱི་མི་ལ་ཡོད་དུས་ལྟེ་བ་ཙམ་ལས་ལས་དུས་སྟོད་ཀྱི་མི་རྣམས་རྗེས་མེད་དུ་སོང་། ཡང་མགོ་མཇུག་ལྡོག་སྟེ་ཡར་ཤོག་ཚོ་རེ་ཕུ་ཤོག་ཚོ་རེ་ཚུར་ཤོག་དེ་ཚོ་རེ་ཞིག་རྟ་རེ་ཞིག་ཕུག་བཀའ་རྒྱུ་དང་ཚོ་རེ་ཏི་ཞིག་ཕུག་རྒྱུ་རྫོང་གི་ཕུག་རྒྱུ་བཅད་རྒྱུ་ལ་སོགས་པ། དེ་ནས་ལོ་ཁྲི་མང་པོ་ལས་བཟོ་ལས་དོན། ཤ་ཕེ་རེ་རེ་ཤ་ཧྲོག་རེ་རེ་བཅད་ཚར་དུས་ཤ་ཧྲོག་རེ་རེ་ཚུར་སོས། ད་ལྟ་རང་རང་སོ་སོ་གི་དེ་ནས་ཅི་ཟེར་མགོ་བཅད་དགོས་དུས་མགོ་རེད། ལག་པ་ད་ལྟ་ཕར་བཅད་དགོས་དུས་ལག་པ་ད་ལྟ་ཡར་ལོས་རེད། དེ་འདྲའི་གི་སྡུག་བསྔལ་མྱོང་གི་ལེ་རེད། ད་དེ་དམྱལ་བ་ཐིག་ནག་ཟེར་གྱི་དེ་རེད། དེ་གྲང་དམྱལ་གྱི་གནས་གཉིས་པ་དེ། གྲང་དམྱལ་ཚ་དམྱལ། ད་ཚ་དམྱལ་གསུམ་པ་དེ་བསྡུས་འཇོམས་ཟེར་བ་རེད། བསྡུས་འཇོམས་ཞེས་བྱ་བ། ལུས་གཞན་ཁ་ཅིག་ལྕགས་ཀྱི་རི་ར་དང་ལུག་ལ་སོགས་པའི་གི་མགོ་ཅན་དུ་བཙོས་ཏེ་ཤིན་ཏུ་བྱུང་བའོ། ད་འདི་ལས་བཤད་རྫས་ཀྱི་གཙོ་བོ་དེ་སྲོག་གཅོད་པ་རེད་གསུངས་ལེ་སྔ་མ་ནང་བཞིན། དེ་སྲོག་གཅོད་ནུས་མི་སྲོག་མ་ནུས་སུ་ཡོད་ཀྱི་མ་ཡིན་རེད། སྡུག་མོ་ཡིན་ན་ནི་མྱི་བསད་ནུས་ཀྱི་རེད། དེ་ལས་སྡུག་ན་ནི་ར་བཟོ་འདྲ། ད་མཐའ་མ་ན་འབུ་འདྲ་ལས་ཤིང་འདྲ་ལས་ཙི་ཙི་འདྲ་ལས་ཤིང་འདྲ་ལས། ད་དེ་ཚོ་ཐམས་ཅད་རྒྱུ་བ་འདྲ་ལས། ད་དེ་ཚོ་བསད་མ་ནུས་ཚེ་ང་ཚོ་སུ་གཅིག་ཡོད་མ་རེད། རང་གིས་བསད་མ་ནུས་ན་སྡེ་པ་ལ་བསད་ཅིག་ཉིད་ལས་ཕི་འདི་གསོད་མི་འདི་གསོད་ཁོ་ཟེར། དེ་འདྲ་བཟོ་མ་ནུས་ཟེར་གྱི་ག་ཚིག་ཁྱེད་རྣམ་པ་ན་ཡོད་ནའང་གསོད་འདི་དགའ་འདི་མི་ཉུང་བའི་ཁ་ས་ཡོད་རེད། དེ་ཚོ་སྲོག་གཅོད་པའི་གི་ཉེས་དམིགས་རེད། ལྷག་པར་དུ་རང་གི་སྲོག་བཅད་པ་ཡིན་ན། ད་འདི་འདྲ་ཅིག་རྣམ་སྨིན་འདི་འདྲའི་མྱོང་བར་ཟེར། ད་གཞན་དག་སྲོག་གཅོད་ཕལ་ལས་རབ་ཏུ་ཨ་ཙི་ང་ཚོ་བཤད་རྒྱུ་གཏན་འཁེལ་རེད་གི་ལ། སྲོག་ནི་བཅད་ཉེས་ཚར་ལ་དེ་ནི་ང་རང་ཚོ་གི་སྲོག་གཅོད་ཉེས་ཚར་ན་ར་བསད་ཡིན་ན་ར་གི་སྡོམ་པ་ཅན། ལུག་བསད་ཡིན་ན་ལུག་གི་སྡོམ་པ་ཅན། མི་བསད་ཡིན་ན་མི་གི་སྡོམ་པ་ཅན་གྱི་རི། ལྕགས་སྲེག་གི་རི་དེ་འདྲ་གཉིས། གཅིག་ཕར་བཀག་ནས་ཚུར་རྒྱུག་གཅིག་ཚུར་བཀག་ནས་མར་རྒྱུག་ལས་དེ་ནི་རི་གཉིས་ཀྱིས་རྒྱུག་དུས། ད་རི་དེ་གཉིས་ཀྱི་བར་ལོགས་དེ་ན་ང་ཚུད་ན་ཅི་བསམ་གི། མ་ཚུད་ན་དེ་འགྱོད་པ་ཅིག་ཐོན་འགྲོ་དུས་རི་དེ་གཉིས་འདོགས་པ་ཅིག་བྱུང་རེད། གདོང་ཁ་རེ་རེ་བརྗེས་དུས། དེ་མ་ཐག་ཏུ་རི་གཉིས་ཀྱི་བར་ལོགས་དེ་ན་ལ་བཙིར་ལས། རང་གི་ལུས་པོ་དེ་ཚོ་ཐལ་བ་ཕུང་ཕུང་སྤུ་གྲི་མ་ཕ་ལ་ལ་ཚིག་ལས་ཐི་ཡ་རེ་འགྲོ་རེ་སོང་། རི་གཉིས་ཁ་ཕེ་རེ་རེ་གྱོན་འགྲོ་དུས་ལུས་པོ་ཡར་སོས། དེ་སོགས་ལས་ང་རྒྱ་འཇག་ལས་དོན་ནི་ཉི་མ་རེ་ལ་ཤི་པོ་མང་པོ་གསོན་པོ་མང་པོ་བཟོ་ལ་དེ་སྡུག་བསྔལ་དེ་འདྲ་མྱོང་ལ་རང་གི་ལུས་པོ་ཚིག་ཅོ་ཅོག་ལོ་ཐི་ཡ་ཅོ་ཅོག་རེ་འདུག་ལས་ཀྱི་སྡུག་བསྔལ་དེ་འདྲ་མྱོང་གི་རེད་གསུངས་ལ་ར། དེ་ང་ཚོ་སྔ་མ་སྲོག་གཅོད་མྱོང་བའི་ཅོ་ཅོག་རེད། ད་སྲོག་མི་གཅོད་རིགས་ཀྱི་དམ་བཅའ་འདྲ་གོ། དེ་ནས་དགེ་བའི་རྩ་བ་སྔོན་མ་བསགས་དགོས་ཟེར་དེ་སོགས་ལས་དགེ་བ་འདྲ་སྒྲུབ་བསྔོ་བ་འདྲ་ཡག་མོ་བཟོ། དེ་འདྲ་བཟོ་གི་རེད་ཟེར་ན་དེ་ང་ཚོ་ངེས་པ་ཅན་དུ་བཤད་རྒྱུ་དོགས་གཅོད་འདྲ་རེད། དེ་ལས་རེད་ལ། ཅི་རེད་ན་གྲོགས་དེ་ཚོའི་ནང་གི་ཚོ་རེ་གཉིས་དེ། སུ་གཉིས་ཀྱི་དེ་དེ་དེ་ཅི་རེད་མེད་དེ་འདྲ་འདྲ་རེད། ཨོ་ཡ་དེ་དེ་ཨོ་ད་བསྡུས་འཇོམས་ཟེར་གྱི་དེ་དེ་འདྲ་ཅི་ཡོད་ལེ་རེད་གསུངས་ནས། དེ་ནས་མགོ་དབུས་ཀྱི་བར་དུ་ཅི་དེ་བཙུགས་ང་། ད་བསྡུས་འཇོམས་ཟེར་གྱི་དེ་དེ་འདྲ་རེད། དེ་ང་ཚོ་མང་ཤོས་བསྡུས་འཇོམས་ལ་བྱེད་ཚད་ཀྱི་ལས་མང་པ་གྲོང་གསེབ་ཚ་དེ་ལ་དེ་སོགས་ལ་འགྱོད་པ་དྲག་པོའི་གི་སྒོ་ནས་རྟོགས་པ་བྱེད་ཀྱི་ལེ་རེད། ད་ནི་ངུ་འབོད་ཅེས་བྱ་བ་ལྕགས་སྲེག་གི་ས་གཞི་ཉམས་སུ་སྣང་རྒྱུ་དེ་ཅི་གྲུབ་པའི་ཁང་པ་དཀར་པོ་ཅིག་མཐོང་སྟེ། འདི་སྤྲོས་པ་ཐུག་སྙམ་དུ་ནང་དུ་ཕྱིན་པས་ཁང་པ་སྒོ་རང་འགྲིག་ཏུ་གྱུར་པ་དང་ལྕགས་སྲེག་གི་ཁང་པ་གྱུར་ཏེ། བསྐོལ་བས་མི་ཤེས་པ་ཤི་ཐར་བའི་སྐལ་བ་མེད་པ་མེ་རང་འབར་དུ་གྱུར་ཅིང་ཤིན་ཏུ་སྡུག་བསྔལ་ཞིང་ངུ་མི་གི་སྒྲ་འབྱིན་པའོ། ད་ངུ་འབོད་ཟེར་རྒྱུ་དེ་ཅི་འདྲ་ཡོད་རེད་ཟེར་ན་དམྱལ་བའི་གི་ལྕགས་སྲེག་གི་ས་གཞི་དེ་དེ་ནི་དེའུ་དེ་སྟེགས་གྲོལ་བུ་རེད་དེ་ཁང་པ་དཀར་པོ་རེ་རེ་མཐོང་རེད་ཟེར། ད་ཁང་པ་ནང་ན་བུད་འགྲོ་ན་ཚིག་ས་མེད་གི། མགྱོགས་པ་མགྱོགས་པ་རེ་རེ་བུད་འགྲོ་དུས་ཁང་པ་ནང་ཐ་ན་ཟེར་རེ་སྒོ་རང་འགྲིག་རེ་ཁ་རོག་སྒོ་རང་ཁུག་ཕར་བརྒྱབ་འགྲོ་ལེ་ཟེར། སྒོ་དེ་བརྒྱབ་ཚར་ལེ་དང་མཉམ་དུ་ལས་དེ་སྒོ་ཡར་ཕྱེ་གི་ན་རང་ཤི་སྒོ་ཐུབ་ལེ་མ་རེད་ཟེར། ཕྱེ་ཐུབ་ལེ་མ་རེད་གསུངས་ལེ་ཟེར། ཁང་པ་ནང་ཐ་ན་མེ་ལྕེ་གཅིག་འདུག་བྱུང་ན་རང་གི་ལུས་པོ་དེ་དེ་ནི་སྔ་མ་བཞིན་དུ་མེ་འབར་ལེ། རང་གི་ལུས་པོ་མེ་ལྕེ་གཅིག་ཏུ་གྱུར་ནོ་ཟེར། ད་ལྟ་ངའི་རིགས་ནང་གི་མེ་ལྕེ་གཅིག་མེད་གི། གཉེར་ཙམ་འདྲ་རེ་གོ་ཚུགས་འདྲ་རེ་དུག་དུ་ཚོ་རེ་གཉིས་ཆ་ཚོ་རེ་སྣ་ཤོག་ཆ་ཚོ་རེ་འཇོ་ཚོ་རེ་ལྷེ་དེ་ཅི་འདྲ་གྲོང་མི་གི་དེ། དེ་དུས་རང་གི་ལུས་པོ་ཡོངས་རྫོགས་པའི་གདོང་རིས་ཚིག་གཏོང་བྱེད་ལེ། དེ་ནས་མེ་ལྕེ་གཅིག་ཏུ་གྱུར་སྡུག་བསྔལ་རེ་རེ་བཙུགས་ལེ་རུ་ངུ་མི་གི་སྒྲ་ལྷུང་ལྷུང་སྒྲོག་པ་དང་། དེ་ནས་ངུ་འབོད་ཆེན་པོ་ཟེར་གྱི་ཡོད་ལེ། ད་ངུ་འབོད་ཆེན་པོ་འདྲ་ཡིན་ན་མཚན་ཉིད་སྔ་མ་ཡི་ལ་ཁང་པ་གཉིས་དེ་དུ་ཚུད་པའོ། ཡང་ཁང་པ་དཀར་པོ་གཅིག་མཐོང་ཁང་པ་ནང་དུ་ན་འདུག་འདུག་ཚུལ། ད་ཡིན་ན་དེ་ན་དངོས་པོ་ཐག་སང་གི་དྲན་སྟེགས་གྲོལ་འགྲོ་དེ་འོང་ཁང་པ་དེ་སྒོ་རང་འགྲིག་རེད། ཁང་པ་གཉིས་ཀྱི་ནང་དུ་ཚིག་ལས། དེ་ནས་རང་གི་ལུས་པོ་མེ་འབར་རེད་གསུངས་རེད། དེ་སེམས་ཀྱི་དེ་ནི་ད་ང་ཁང་པ་ནང་མ་ནང་ནས་ད་དེ་ན་ཕྱི་མ་ནང་ཐ་མ་དེ་གང་རེད། ངུ་མི་གི་སྒྲ་དེ་སེམས་ཀྱི་གཏིང་ནས་སྒྲོག་པ་ལྟ་བུ་གི་དེ་ནི་སྡུག་བསྔལ་མྱོང་ལེ་རེད་གསུངས་རེད། ད་འདི་ནང་ནས་གཙོ་བོ་དེ་དེ་ནས་ངེད་ཀྱི་ནང་ཆང་འཐུང་ནས་ཆང་རྩི་བ་ཇོ་མང་པོ་བཟོ་མི་དེ་ནང་བཤད་འགྲོ་རེད་ཟེར་བླ་མ་ནང་གསུང་ད་ལས་ཡིན་ས་རེད། དེ་ངེད་ཀྱི་ནང་ཆང་འཐུང་མྱོང་མི་ཅོ་ཅོང་རེད། ཆང་རྩི་ཨ་ཇོ་བཟོ་མྱོང་མི་མང་པོ་ཡོད་ཟེར། ད་དུང་ཆང་འགའ་འཐུང་ཨ་ཇོ་འགའ་ཟེར་ད་དེ་ངུ་འདུག་རེད། ད་ལྟ་ངུ་མི་དགོས་དུས་ངུ་རེ་ལ་ངུ་རེད། ད་ངུ་དགོས་དུས་ཚོད་ངོ་མ་དེ་ཡི་རེ་ར་འདི་ཁང་པ་དཀར་པོ་ནང་ཚོ་རེ་རང་གི་ལུས་པོ་དེ་མེ་ལྕེ་གཅིག་ཏུ་བྱུང་དུས་དེ་ངུ་ཡང་ངུ་དགོས་དུས་ཚོད་བཟོ་གི་རེད། དེ་ད་ལྟ་ནས་ངུ་མི་དགོས་རེད་ཅེས་བཟོ་གི་རེད། ཚེ་འདི་ལ།